སྟོང་ཉིད་ཡིན་མིན་སྐད་ཆ་བཤད་དགོས་རེད་ད། ད་ཕྱོགས་གཅིག་ནས་བལྟས་ན་ང་ཚོ་ཇི་ལྟར་ཁོ་ནད་པ་རེད་བཞིན་ན་ཁོས་དེ་ཁོ་རང་ན་ཚ་དྲག་ཡག་གི་ནད་ན་ཚ་དྲག་ཡག་གི་ཁོ་གི་བཅོས་ཐབས་ཅིག་ཡོད་རེད་བ། ད་བཅོས་ཐབས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་མ་གཏོགས་རེད་བ། དེ་བཅོས་བཞག་པའི་ན་ཚ་དྲག་པ་དེ་ཁོ་ག་རེ་རེད། རྟག་པ་རེད། དངོས་པོ་རེད། ལྡན་མིན་འདུ་བྱེད་རེད། གཟུགས་རེད་ཟེར་ཞེ་དྲག་ཞེ་དྲག་རྩིས་རྒྱུ་གནང་དགོས་མེད་མཁན་འདྲ་ཅིག་ཡོད་རེད་བ། གང་ཡིན་ཟེར་ན་ཁོས་དེ་ཚོར་ཐུབ་ཀྱི་ཡོད་རེད་ད། ང་རང་ན་ཚ་དྲག་བཞག་ཟེར་དེ་ད་འགྲིག་གི་ཡོད་རེད་བ། དེ་ཁོ་ཐབས་དེ་ད་ཁོ་རྩ་ཆེན་པོ། ད་དེ་བས་སྨན་པ་ཡིན་ན་སྨན་པ་དེ་དངོས་གནས་ད་དྲིན་ཆེན་པོ་ཡིན་ཟེར་བ། ཁོ་རང་གིས་སྤྲད་བཞག་པའི་སྨན་དེ་དཔེ་མི་སྲིད་ད་ཕན་ཐོགས་ཆེན་པོ་ཤོད་ཟེར། སྨན་དེ་ཅིག་མིང་གོ་དུས་ནས་ཁོ་སྨན་དེ་ལ་དགའ་པོ་རུ་ཞིག་ཆགས་ཡོང་གི་འདུག་བ། ནད་པ་དེ་ཚོ་ཁོ་སྨན་དེ་གི་ཏོག་ཙམ་དྲག་གི་འདུག་ན། ཟ་སྙིང་བྲོ་ཡ་དང་། ཅིག་མི་བཟོ་མཁན་དེ་ཚོ་ལ་ཅིག་དྲིན་དྲན་ཡ་དང་རེད་བ། དེ་བྱས་ནས་ཁོ་དེ་ཡོང་གི་རེད་བ། ད་དེ་ནང་བཞིན་རེད། ཁོ་དེ་ནང་བཞིན་ང་ཚོ་སེམས་རྒྱུད་ཀྱི་ད་མི་གི་ཕུག་ཕུག་དེ་ལས། འདི་ལམ་གཙོ་ནང་བཞིན་བྱས་ནས་ང་ཚོ་བདག་འཛིན་ལྕགས་ཀྱི་དྲ་ཡི་སྦུབས་སུ་ཚུད་པ་རེད་བ། བདག་འཛིན་གྱིས་ང་ཚོ་དཀྱིལ་ལ་ཡ་ནི་ཐ་སྙད་དུ་ཡོད་པའི་ང་དང་རང་ངོས་ནས་གྲུབ་པའི་ང་གཉིས་ཕར་སྤྲད་སྤྲད་འདྲ་ཞིག་བཏང་ནས་དེ་ན་ཡ་བཀག་བཞག་ཡོད་རེད་བ། དེ་ན་བཀག་ནས་ཁོ་ཀོ་ཐུམ་རྒྱག་ནང་བཞིན་བཏུམ་བཞག་ཡོད་རེད་ད། ད་ཀོ་ཐུམ་རྒྱག་ནང་བཞིན་བཏུམ་བཞག་ཡོད་དུས་ཁོ་འདི་ཀོ་བ་དེ་སྐམ་པོ་ག་ཚད་ཆགས་ན་དེ་ནི་ཚུར་བསྡམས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 ། བུ་ཚུར་དབུགས་བཏང་ཡ་མེད་མཁན་ཆགས་ནས་འདི་འདྲ་བྱས་ནས་ད་གནའ་སྔ་མོ་གི་ཁྲིམས་གཅོད་བཏང་ཡ་དེ་ཚོ་ནང་ལ་འདི་འདྲ་འདུག་བ། བོད་པ་དེ་ཚོ་གི་ཀོ་ཐུམ་རྒྱག་ཡ་དེ་མང་པོ་ཞིག་འདུག་ད། རེད་བ། ཀོ་ཐུམ་བརྒྱབ་ནས་ཆུ་བླུག་ཡ་དེ་མང་པོ་བཤད་དགོས་རེད། ད་དཔེར་ན་ཚད་གཞི་འདྲ་པོ་བྱས་ན། སྡེ་སྲིད་སངས་རྒྱས་རྒྱ་མཚོ་སྐབས་ལ་གཅིག་བྱུང་རེད་བ། དེ་བྱུང་སྟངས་འདྲ་པོ་དེ་ཁོ་ཚོ་ད་གོང་ས་ལྔ་པ་ཆེན་པོ་དགོངས་པ་རྫོགས་ནས་སྡེ་སྲིད་ཀྱིས་ཁོ་ཚོ་ད་སྡེ་པ་གཞུང་ད་སྡེ་སྲིད་ཁོ་རང་གཙོ་བོ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་བྱས་ནས་ལོ་15་སང་བཞག་རེད་བ། ད་ལྟ་ཡི་གེ་སྐུ་མདུན་འདྲ་བོ་ཅིག་རྣམ་རྒྱལ་ར་གི་གྲྭ་པ་ཅིག་ཡར་བཞག་ནམ་རྒྱུན་གནང་ཡག་གི་ད་སྐུ་མཚམས་བཞུགས་འདུག་ཟེར་གོ། ད་ཅིག་གཏོར་མ་བཏང་ཡག་དང་ཅིག་གྲོ་ཞིབ་མ་བཏང་ཡག་འདི་འདྲ་ཡོད་རེད་བ། དེ་ཚོ་ཡར་ཕུལ་མ་ཞལ་ལག་དེ་ཚོ་ཉི་མ་ནང་བཞིན་ཐབ་ཚང་ནང་ནས་ཡར་གསོལ་བཀྱག་དེ་འདྲ་བྱས་ནས་ཡི་གེ་བཞག་བསྡད་ཡོད་རེད་བ། ད་མི་མང་གིས་ད་བཞུགས་ཡོད་ཤག་བྱེད་དགོས་རེད་ད། ལོ་15་སང་བཞག་རེད་བ། ད་སྐུ་ཕྲེང་དྲུག་པ་རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་ལ་འཁྲུངས་ནས་མོན་ནས་ཚུར་ཁོ་རང་ཚོ་དེ་ལུང་བསྟན་དུ་ཞུས་སྐུ་བདག་རྒྱལ་མཚོ་སྣ་ཟེར་ཡ་ཅིག་རེད། མཚོ་སྣ། མཚོ་སྣ་དེ་ཁྱོད་ཚོ་ཕ་ཆོས་དེ་ཁེལ་གི་འདུག་ཚང་ཚང་ཁེལ་གི་ཡོད་རེད་བ། ལ། མཚོ་སྣ་རྫོང་ཟེར་ཡ་ཅིག་རེད་ད། མཚོ་སྣ་རྫོང་ལ་བཞག་བཞག་རེད་ད། ཁོ་རང་ཚོ་གཞུང་འབྲེལ་གྱི་རེད་བ། ད་དེ་དཔེ་གསང་བ་ཞེ་པོ་བྱས་བཞག་གོ་རུང་། ད་སྤུ་གུ་དེ་ཕར་ལྷ་ས་ལ་ཡང་སྲིད་གདན་འདྲེན་ཞུས་དུས་དགུང་ལོ་15་ཙམ་དེ་འདྲ་ཆགས་ཚར། ད་དེ་ག་འདྲས་བྱས་པ་རེད་ལབ་ན། དེ་ཁོ་ཚོ་གནས་ཆུང་ལ་ནི་ཡར་ལུང་བསྟན་མང་པོ་ཞུ་གི་འདུག་བ། གནས་ཆུང་ལ་ལུང་བསྟན་མང་པོ་ཞུས་ཡོང་དུས། ད་དེ་སྐུ་རྟེན་དེ་ཚོ་ལ་སྐབས་རེ་ཕེབས་སྐབས་རེ་མ་ཕེབས་པ་ཅིག་ཆུ་ཆུ་ཅིག་ཡོང་དགོས་ས་རེད་བ། དེ་བྱེད་དུས། ད་གནས་ཆུང་དངོས་གནས་ཕེབས་ཡོད་ན་ལུང་བསྟན་ཡར་ཞུ་ཡ་དེ་སྐུ་རྟེན་དེ་གིས་ཧ་གོ་ཡ་ཡོང་གི་ཡོད་མ་རེད་ད། རེད་བ། ད་གནས་ཆུང་དངོས་གནས་ཕེབས་མེད་པ་ཡིན་ན་ཚང་མ་དེ་སྐུ་རྟེན་དེ་གོ་འགྲོ་གི་ཡོད་རེད་བ། ད་གསང་བ་ཚང་མ་ཤོར་འགྲོ་གི་རེད་དེ། དེ་བྱས་ནས་ཨ་ནི་ད་སྐུ་རྟེན་དེ་གི་དེ་ཁ་ཐུག་ལ་གནད་འགག་ཚ་ཤོས་འགྲོ་གི་ཅིག་ད་སྐུ་མདུན་ཡང་སྲིད་དེ་སྐོར་ལ་ཅིག་ཚོ་ག་དུས་གདན་འདྲེན་ཞུ་དགོས་ཡོད་པ་དང་དེ་འདྲའི་སྐོར་ཅིག་ཡར་ཅིག་ཞུ་དུས་ཙམ་པ་ནས་ཨ་ནི། ཁོས་ཀྱི་ནང་ལ་ཚུར་ཡོང་ནས་ཨ་མ་ལ་ཨ་ནི་ད་ཕལ་ཆེར་རྒྱལ་བ་རིན་པོ་ཆེ་བཞུགས་ཡོད་ས་མ་རེད། དགོངས་པ་རྫོགས་ཚར་ཡོད་ས་རེད། འོ་དེ་ཁ་ནས་ཤོར་བ། ད་ཁྱོད་འདི་འདྲ་མ་གསུངས་མ་གཏོགས་དཔེ་བསགས་ཀྱི་རེད། མ་ལབ་མ་གཏོགས་དཔེ་བསགས་ཀྱི་རེད། ང་ཚོ་སྡེ་པ་གཞུང་བཙོན་ཁང་ནང་བཅུག་དགོས་རེད། ཨ་མ་ཞེད་སྣང་བྱས་རེད་བ། ག་རེ་ཟེར་དུས་ཨ་ནི། ད་གིན་ཡང་སྲིད་སྐོར་བཤད་སོང་ཟེར་བ། ཡང་སྲིད་ཕེབས་ཚར་ཡོད་ས་རེད། ཨ་ཁན་ཛ་ཟེར་ན། ད་དེ་འདྲ་བྱས་ནས་ཨ་ནི་ཨ་མ་གིས་ཁོ་རང་ཅིག་ནང་ཚ་དེ་འདྲ་བཤད་རོ། དེ་འདྲ་དེ་འདྲ་དེ་འདྲ་བྱས་ནས་གནས་ཚུལ་ག་ལ་གང་ས་ཁྱབ་ནས་ཡི་གེ་ཁོང་ཚོ་སྡེ་སྲིད་དེ་ཚོ་ཡར་གོ་རོ། གཞུང་གི་ཡར་གོ་འགྲོ་རོ། གཞུང་གི་ཡར་གོ་ནས་ད་གསང་བ་ཤོར་ས་དེ་སྐུ་རྟེན་མ་གཏོགས་འགྲོ་ས་ཡོད་མ་རེད་ད། ད་སྐུ་རྟེན་ཨ་ནི་དེ་དུས་ཀོ་ཐུམ་རྒྱག་ཆུ་ནས་གཡུར་ལབ་དགོས་རེད་ད། དེ་འདྲ་བྱེད་དགོས་རེད། ད་དེ་བྱེད་དུས་འོ་ད་འདི་ན་ལ་ཁོ་ད་གཏུམ་ཤོར་ཤོར་ད་རེད་བ། ད་ཁ་ཤས་ཁོ་ངར་འཛིན་ངར་འཛིན་ཟེར་ན་ང་ཚོ་ཐག་རིང་པོ་གཞན་དག་ཅིག་རྩད་གཅོད་བཏང་ཡ་ཅིག་གང་མེད་ཡིན་ས་རེད། ཁོ་ངའོ་སྙམ་པའི་ང་ཚོའི་བློ་དེ་གི་ཆགས་སྡང་དྲང་གི་ཡོད་པ་དེ་གསལ་པོ་རེད་འདུག་རེད་བ། དཔེ་གསལ་པོ་རེད་འདུག་ ད་ལྟ་ང་ཚོ་བློ་ལྷན་སྐྱེས་ཅིག་འདུག་ད་འདི་གི་སྟོང་ཤོར་རོ། ད་འདི་དགག་དགོས་ཀྱི་ཡོད་རེད་ད། ད་ང་ཚོ་བདེན་པར་གྲུབ་པ་དགག་ཟེར་དུས་ཕྱི་ལོགས་གཞན་པ་ཅིག་དགག་ཡ་གི་ཡོད་མ། ང་ཚོ་གི་ད་ལྟ་སྣང་ཚུལ་ནང་བཞིན། སྣང་ཚུལ་ནང་བཞིན་ང་ཚོ་གི་ཞེན་འགྲོ་དུས་ཆགས་སྡང་སྐྱེ་བསྡད་ཀྱི་ཡོད་པ་དེ་ང་ཚོ་ག་ལ་གང་འཚམ་ཚོད་ཐིག་གི་ཡོད་རེད་ད། རེད་བ། ད་མདོ་སྡེ་པ་དེ་ཚོས་ན་དབང་པོ་མངོན་སུམ་དེ་ཚོ་ཇི་ལྟར་སྣང་བ་ལྟར་དུ་ཁོ་གྲུབ་ཟེར་ཅིག་ལབ། རེད་བ། ཆགས་སྡང་སྐྱེ་གི་འདུག་ཟེར། ཆགས་སྡང་སྐྱེ་སྟངས་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཅིག་བཞག་ནས་འདི་གི་ལོངས་སྤྱོད་བྱ་འཛིན་པ། རེད་བ། ངའི་ཡིན་ཟེར་ནས་ལོངས་སྤྱོད་བྱ་འཛིན་དུས། དེ་དང་འབྲེལ་ནས་ཆགས་སྡང་སྐྱེ་གི་རེད་མ་གཏོགས། དེ་གའི་སྣང་བ་ལྟར་དུ་གྲུབ་པ་འཛིན་པ་འདི་ག་ནི་ཆགས་སྡང་སྐྱེ་གི་མ་རེད་ལབ་དགོས་རེད་བ། ད་དབུ་མ་པས་སྣང་བ་ལྟར་དུ་གྲུབ་པ་འཛིན་པ་ད་ག་གཟུགས་སོགས་གཟུགས་སྒྲ་ལ་སོགས་པ་ང་ཚོ་དབང་པོའི་མངོན་སུམ་ལ་སྣང་བསྡད་དེ་ཁོ་དེ་ལ་འཁྲུལ་ཚར་རེད། རེད་བ། འཛིན་སྟངས་ཡུལ་ལ་འཁྲུལ་ཚར་རེད། དེ་སྣང་བ་ལྟར་དུ་གྲུབ་པ་ཞེན་ནས་ཆགས་སྡང་སྐྱེ་བསྡད་ཀྱི་ཡོད་རེད་ཟེར་བ། དེ་ལོགས་སུ་སྐྱེ་ཡོད་མ་རེད། ད་ཁོ་འདི་ག་རེ་ཟ། བདག་འཛིན་ལྕགས་ཀྱི་དྲ་ཡི་སྦུབས་སུ་ཚུད་ཡག་གི་བདག་དེ་རང་རྐྱ་ཐུབ་པའི་རྫས་ཡོད་བདག་མ་གོ་བ་བྱས་ངོ་བོ་ཉིད་ཀྱིས་གྲུབ་པ་ལ་གོ་རེད་བ། རེད་བ། བདེན་པར་གྲུབ་པ་ལ་གོ་རེད་ད། རེད་བ། བདེན་འཛིན་གྱི་ད་ལྕགས་ཀྱི་དྲ་ཡི་སྦུབས་སུ་ཚུད་ནས་འདི་ནང་ལ་བཏུམས་ནས་ད་པས་ཀོ་ཐུམ་རྒྱག་ནང་བཞིན་ད་མཐུག་པོ་ཞེ་པོ་ཅིག་གིས་བཏུམས་བསྡད་ཡོད་རེད་ད་ང་ཚོ། ད་དེ་ཁོ་དེ་ནས་ཚུར་ཐར་ཡ་ལ་ནི། ད་བདག་མེད་པའི་གནས་ལུགས་དེ་གལ་ཆེན་པོ་ཆགས་རེད་བ། ད་བདག་མེད་པའི་གནས་ལུགས་གཏན་ལ་ཕབ་ནས་དེ་སྒོམ་བསྡད་ཀྱི་ཡིན་ན་དེ་ནི་དེ་ཐར་འགྲོ་གི་ཡོད་ད་རེད་བ། དེ་ཐར་སོང་ན་ད་ང་ཚོ་སྡུག་བསྔལ་གྲོལ་འགྲོ་གི་ཡོད་རེད། ཁམས་གསུམ་འཁོར་བ་འདི་ལས་སྐྱེ་འཆི་འཁོར་ལོ་བསྐོར་ནས་མགོ་ནས་མགོ་ནས་སྐྱེ། མགོ་ནས་མགོ་ནས་ཤི། ཡང་སྐྱེ་ཡང་ཤི་བྱས་ནས་དེ་འདྲ་བྱས་ནས་ཨ་ནི། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་རྒྱུན་གྱིས་འདི་ནི་དཔེ་ཆེ་ང་ཚོ་རང་དབང་མེད་པར་ཁྱེར་འགྲོ་ཡ་དེ། ཁོ་མི་འདོད་བཞིན་དུ་ཁོ་རྒ་ཡི་སྡུག་བསྔལ་མྱོང་ཡིན་སུ་གང་གིས་འདོད་ཀྱི་མ་རེད་དེ། ཁོ་མྱོང་དགོས་ཀྱི་ཡོད་རེད། ན་ཡི་སྡུག་བསྔལ་སུ་གང་གིས་མྱོང་འདོད་ཡོད་མ་རེད་དེ། མི་འདོད་བཞིན་དུ་མྱོང་དགོས་ཀྱི་ཡོད་རེད། ད་ཤི་ཡ་དེ་བྱས་ན་ཚ་པོ་འདུག་ཨ། རེད་བ། ད་ཤི་ཡ་གི་ཞེད་སྣང་འདི་བྱས་ཙང་འདི། བདག་འཛིན་ལྕགས་ཀྱི་དྲ་ཡི་སྦུབས་སུ་ཚུད་བསྡད་པའི་འཇིག་ལྟ་དེ་གིས་ང་དེ་ཁོ་རྟག་པ་ཅིག་འཛིན་བཅུག་རྩ་ཆེན་པོ་འདྲ་པོ་ཅིག་འཛིན་བཅུག་ང་དེ་ལ་ཞེན་ཆགས་ཆེན་པོ་བྱེད་པ་སྐྱེ་བཅུག་ནས་ཨ་ནི་ཁོ་དེ་ཚོ་གིས་རེད་བ། མཉམ་དུ་མཉམ་དུ་མཉམ་དུ་གཏུམ་བྱེད་རེད་བ། ད་དེ་ཚོ་གིས་ཨ་ནི་ཐ་མ་ཤི་ཁ་ལ་མོ་དེ། ད་ང་མེད་པ་ཆགས་འགྲོ་གི་འདུག་བསམ་པའི་ཞེད་སྣང་དེ་སླེབས་འོང་དགོས་ས་རེད། ང་ཚོ་ཕ་གིའི་ལྟག་ལས་ང་ཚོ་མགོ་སྙོམས་ཁ་ཐུག་དེ་ཚོ་ལས་སོ་སོ་སྐྱེ་བོ་དེ་ཚོ་མགོ་པ་ལ་སྙོམས་པ་འཇུག་སྙོམས་འཇུག་སྒོམ་ཐུབ་ཀྱི་མེད་ཡིན་པ་རེད་བ། ག་རེ་ཟེར་དུས་ཨ་ནི། བདག་ཆད་ཀྱིས་དོགས་པའི་འཇིགས་པ་སླེབས་ཀྱི་རེད། མགོ་སྙོམས་སྒོམ་ན། བདག་ཆད་ཀྱི་འཇིགས་པ་རེ་ཅིག་སླེབས་བསྡད་ཡིན་ས་རེད་ད་ང་ཚོ་ལ། རེད་བ། ད་དངོས་པོའི་གནས་ཚུལ་ལ་བདག་རྒྱུན། ད་ཐར་པ་རིན་པོ་ཆེ་ཐོབ་མ་ཐུབ་ན་བདག་རྒྱུན་ཆད་ན་ཡག་ཤོས་རེད། རེད་བ། ག་རེ་བྱེད་དགོས་ད་དེ་སྡུག་བསྔལ་གྱི་རྒྱུན་དེ་མགོ་ནས་མགོ་ནས་སྐོར་ར་རྒྱག་ནས་རེད་བ། ཅིག་ཆོག་ས་གང་མི་འདུག་ད་ང་ཚོ་བསམ་བློ་བཏང་པ་ནི་ཚེ་ད་ག་རང་བསམ་བློ་བཏང་པ་ཡིན་ན་ཁ་སང་བྱས་ཏེ་དེ་རིང་བྱས། དེ་རིང་བྱས་སང་ཉིན་བྱས་ད་ག་རང་སྐོར་ར་རྒྱབ་རེད་བ། སྐོར་ར་རྒྱབ་སྐོར་ར་རྒྱབ་མ་གཏོགས་ཅིག་གིས་དེ་ལས་ཡ་ཅིག་ཡར་རྒྱས་འདྲ་བ་ཅིག་དང་ཅིག་བཏང་ཐུབ་ཀྱི་མི་འདུག་འགྱུར་བ་ཟེར་མཁན་བཏང་ཐུབ་ཀྱི་མི་འདུག་དེ་འདྲའི་བརྒྱུད་རིམ་ཅིག་ནང་ལ་མར་སྐོར་ར་རྒྱབ་སྐོར་ར་རྒྱབ་རེད་བ། ཆུ་ཚོད་24ནང་སྐོར་ར་རྒྱབ་སྐོར་ར་རྒྱབ། ད་ཁོ་ཅིག་གྲ་འགྲིག་པོ་ཅིག་སྒྲིག་པ་ཅིག་བཟོ་ཐུབ་ཀྱི་འདུག་ད་ནི་མི་ཚེ་ཅིག་སྙོམས་སྒྲིག་བྱས་ནས་གྲ་འགྲིག་པོ་འདྲ་ཅིག་བཟོ། བདེ་ཞིང་སྐྱིད་པ་འདྲ་ཅིག་བཟོ་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ན་ཡང་ཡོང་གི་ཡོད་མ་རེད་བ། ད་ཁོ་བདག་འཛིན་ལྕགས་ཀྱི་དྲ་ཡི་སྦུབས་སུ་ཚུད་ནས་དེ་ནས་མ་ཐར་བ་དེ་སྲིད་དུ་ཁོ་རྙོག་དྲ་རྫོགས་ཡ་མེད་མཁན་ཅིག་རེད་བ། ད་དཔེར་ན་ང་ཚོ་སྤྱོད་འཇུག་ནང་ལ་ག་རེ་ཟ། བདག་འདྲའི་བཤེས་གཉེན་སྡུག་བསྔལ་དང་། ཡང་དག་མཇལ་བ་མ་བཞེད་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་པ་ནང་བཞིན་རོ། ངར་འཛིན་དེ་གིས་ཐར་པ་ཐོབ་པ་ལ་བར་དུ་གཅོད་པ་ཙམ་དུ་མ་ཟད། ཚེ་ད་ག་རང་ལས་ནི་མ་སྐྱིད་པ་སྡུག་བསྔལ་སྣ་ཚོགས་ཀྱི་སྡུག་བསྔལ་ནི་ཁོ་རང་དབང་མེད་པར་མྱོང་དགོས་ཆགས་བསྡད་ཀྱི་འདུག་བ། རེད་བ། ད་དེ་དུས་འདི་ན་ཚ་འདི་ལ་དྲངས་ནས་ང་ཚོ་འགྲིག་གི་འདུག་མ་གཏོགས། འདི་སྐྱེ་རྒ་ན་འཆི་གི་སྡུག་བསྔལ་ལས་ཐར་བའི་ཐར་པ་དེ་ནི་སྟོང་ཉིད་རེད་པས། དོན་དམ་བདེན་པ་རེད་པས། དེ་ཀུན་རྫོབ་བདེན་པ་རེད་པས། རྟག་པ་རེད་པས། དངོས་པོ་རེད་པས་ཟེར་ནས་ཞིབ་ཞིབ་རྩོད་ཡ་དེ་ངས་ཞིབ་གནད་འགག་མཐོང་གི་ཡོད་མ་རེད་ད་དེ། རེད་བ། ད་ང་ཚོ་གི་ཤུགས་རྒྱག་ས་ཡོད་ན་མེད་ན་དེ་ཁོ་ན་ཚ་བཅོས་ཐབས་དེ་ལ་རྒྱག་དགོས་རེད་བ། རེད་བ། ད་བཅོས་ཐབས་དེ་ཁོ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ཆགས་དགོས་རེད། སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཡ་འདིར་ཤུགས་རྒྱག་དགོས་རེད། ད་འདིར་རེད་བ། འདིར་རྒྱབ་ཤེས་ན། ད་དེ་ནས་ནི། ག་རེ་ཟ། རྟེན་ཅིང་འབྲེལ་འབྱུང་ཚད་མེད་བཀའ། ཆོས་ཀྱི་གསུང་གིས་བྱིན་པའི་མཛོད་རེད་བ། ད་རྟེན་འབྱུང་གི་ལྟ་བ་ཕྲ་མོ་དེ་གཅིག་ང་ཚོ་གཅིག་ལྟ་བ་དེ་རྙེད་སོང་ན་དེ་ནི། ཡི་གེ་ལས། ད་ག་བ་ག་ནས་རེད། ཚོགས་ལམ་འབྲིང་ཡན་ཆད་རེད་བས། ད་ཚོགས་ལམ་འབྲིང་ཡན་ཆད་དུ་ང་ཚོ་འདི་ཚོགས་ལམ་འབྲིང་དེ་བྱས་ནས་ད། ཡི་གེ་ སེམས་བསྐྱེད་གསལ་བཏབ་པའི་སེམས་བསྐྱེད་གསལ་བཏབ་པའི་སེམས་བསྐྱེད་རེད་བས། ད་གསལ་བཏབ་པའི་སེམས་བསྐྱེད་ཡན་ཆད་ནས་ཕྱིན་ནས་ད་སེམས་ཅན་ལྷག་མ་21དེ་ཚོ་སངས་རྒྱས་ཀྱི་ས་ཡིས་བསྡུས་པའི་སེམས་ཅན་གསུམ་བྱས་ནས་དེ་ཚོ་བྱས་ནས་ཨ་ནི་ཚང་མ་དེ་ཁོ་གཏེར་སྦས་བཞག་པ་བཟོ་འདྲ་ཅིག་རེད་བ། གཏེར་ཁ་བཟོ་འདྲ་ཅིག་ད་གཏེར་ཁ་དེ་ནང་ཡང་འཛུལ་ཡ་ལས་ཨ་ནི་རྟེན་འབྱུང་གི་ལྟ་བ་དེ་རྙེད་ནས་སྒོ་འདྲ་ཕྱེ་ན་མ་གཏོགས་རེད་བ། དེ་འཛུལ་སོང་ན་དེ་ནི་ད་ཁོ་གཏེར་ཁ་ནང་ལོགས་འཛུལ་ནས་ཨ་ནི་ད་དེ་ནང་ལོགས་ལ་ད་དངུལ་དང་ཨ་ནི་གསེར་དང་རྡོ་རྗེ་ཕ་ལམ་དང་ད་རིན་པོ་ཆེ་གི་རིགས་ཁོ་འདྲ་མི་འདྲ་གཏེར་སྟོན་རྒྱུ་ཡོད་པ་ཅིག་རེད་བ། གཏེར་སྟོན་རྒྱུ་ཡོད་པ་ཅིག་རེད་བ། ད་ཕུན་སུམ་ཚོགས་པ་དེ་སྟོན་རྒྱུ་འདོད་པ་གང་ཡོད་སྟོན་རྒྱུ་ཡོད་པ་ཅིག་ད་དེ་ནང་ལ་དེ་ནང་སླེབས་འགྲོ་འགྲོ་ཅིག་དེ་ནང་མ་སླེབས་ན་ང་ཚོ་ཆོས་གཞན་པ་ག་རེ་བྱས་ན་ཡང་འདི་གི་ཕྱི་ལོགས་རེད་ད། དཔེར་ན་སྔོན་མ་ནས་བཤད་པའི་བུདྡྷ་ས་16གཏན་ལ་ཕབ་ནས་བསྒོམས་ན་ཡང་འདི་གི་ཕྱི་ལོགས་ལ་ཡོད་རེད་ད། དེ་གཏེར་ནང་ལོགས་འཛུལ་ཐུབ་ཡོད་མ་རེད་བ། ཚོགས་ལམ་འབྲིང་ནས་འགག་ཡོང་གི་ཡོད་ས་ཡོད་ཕལ་ཆེར་ཡིན་པ། ཚོགས་ལམ་ཆེན་པོ་ནས་འགག་དགོས་ས་རེད་ད། ཚོགས་ལམ་ཆེན་པོ་ནས་སྟོང་ཉིད་ལ་དམིགས་པའི་ཞི་གནས་ཐོབ་དགོས་རེད་བ། ཚོགས་ལམ་ད་ཆུང་འབྲིང་སྐབས་སུ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ཐུབ་དགོས་ཀྱི་ཡོད་རེད་བ། ད་དེ་མེད་ན་ད་བྱང་ཆུབ་ཀྱི་སེམས་སྐྱེས་ན་ཡང་དེ་ནས་ཕར་སྔོན་མ་ནས་བཤད་པའི་ད་ལྟ་ག་ཡིན་ན་ད་སྔོན་མ་ནས་བཤད་པའི་བྱང་ཆུབ་སེམས་དཔའ་ཡོད་རེད་བ། རེད་བ། འདི་སྔོན་མ་ནས་བཤད་པའི་བྱང་ཆུབ་སེམས་དཔའ་ཡིན་ན་བྱང་ཆུབ་སེམས་དཔའ་མ་ཡིན་པས་ཁྱབ་ཀྱི་མ་རེད། རེད་བ། སེམས་ཙམ་པ་ངོ་བོར་གྱུར་པའི་དཔེར་ན་བླ་མ་གསེར་གླིང་པ་འདྲ་པོ་ཆགས་པ་ཡིན་ན་ཇོ་བོ་རྗེ་གི་བླ་མ་རྩ་ཆེ་ཤོས་བླ་མ་གསེར་གླིང་པ། བླ་མ་གསེར་གླིང་པ་ཐུགས་རྒྱུད་ལ་ཡ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་དང་རྒྱུ་འབྲས་མན་ངག་བདུན་མ་མན་ངག་གཉིས་ཟུང་འབྲེལ་བྱས་པའི་བྱང་ཆུབ་ཀྱི་སེམས་མཚན་ཉིད་པ་ཐུགས་རྒྱུད་ལ་འཁྲུངས་ཡོད་རེད་བ། འཁྲུངས་ཡོད་དེ་ཁོ་ལྟ་བའི་ཆ་ནས་སེམས་ཙམ་པའི་ལྟ་བ་གསུངས་བསྡད་ཡོད་རེད། སེམས་ཙམ་རྣམ་བདེན་པ་རེད་བ། སེམས་ཙམ་རྣམ་བདེན་པ་ཡིན་པའི་རེད་བ། ཁོང་དེ་སྔོན་མ་ནས་བཤད་པའི་བྱང་ཆུབ་སེམས་དཔའ་ཆགས་བསྡད་ཡོད་རེད་ད། སྔོན་མ་གོང་མ་ནས་བཤད་པའི་བྱང་ཆུབ་སེམས་དཔའ་རེད་བ། ཡིན་ན་ཡང་དེ་བྱང་ཆུབ་སེམས་དཔའ་མཚན་ཉིད་པ་རེད་ད་དེ། རེད་བ། དེ་ཡིན་དུས་ཐེག་ཆེན་ཚོགས་ལམ་པ་མཚན་ཉིད་པ་དེ་ཆགས་བསྡད་ཡོད་རེད་ད། སྔོན་མ་ནས་བཤད་པའི་ཐེག་ཆེན་ཚོགས་ལམ་པ་དང་ཐེག་ཆེན་ཚོགས་ལམ་པ་གཞི་མཐུན་ཡོད་རེད། ཡིན་ན་ཡང་ད་ཁོང་དེ་དེ་ནས་ཡང་འགྲོ་ཐུབ་ཡོད་མ་རེད་ད། གཏེར་དངོས་གནས་ནང་འཛུལ་ཐུབ་ཡོད་མ་རེད། འདི་ཕྱི་ལོགས་ལྷག་བསྡད་ཡོད་ད། རྟེན་འབྱུང་ལྟ་བ་ཕྲ་མོ་མ་རྙེད་པའི་ཆ་ནས་རེད་བ། ད་དེ་རྙེད་སོང་ན་དེ་ནི་ང་ཚོ་དེ་ག་རེ་ཟ། ཉོན་མོངས་ཐམས་ཅད་དག་པའི་འདོད་པ་གང་ཡོད་བྱས་ནས་ཕར་ཁ་གཏད་བཅག་ཡ་གི་ང་ཚོ་ལ་མཚོན་ཆ་འདྲ་པོ་དེ་རག་ཚར་ད། རེད་བ། ད་ཉོན་མོངས་པའི་དགྲ་བཏུལ་ཡ་ལ་ད། ད་ཕལ་ཆེར་ད་ཕར་ཉལ་བསྡད་ན་འགྲིག་གོ་ས་རེད། རེད་བ། ཁོ་ཉིན་སྟོང་ཉིད་ལྟ་སྒོམ་དེ་འདྲ་ཉོན་མོངས་ཚང་མ་བཟོ་ཤོར་ད། སུབ་ད་བཟོ་ཤོར། དེ་མེད་ན་ཕྱག་འཚལ་སྐོར་ར་རྒྱབ་སྔོན་ན་ཐིགས་པ་རྒྱབ་རེད་བ། འོ་ད་དེ་འདྲ་བྱས་ན་ཨ་ནི་ཞེ་དྲག་ཕན་གྱི་ཡོད་མ་རེད་ད། འོ་ད་དེ་འདྲའི་མི་ཚོས་དྲི་བ་སླེབས་སོང་ན་ཁྱོད་ཚོ་འགོག་བདེན་སྟོང་ཉིད་རེད། ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་རེད་ཟེར་ཞེ་པོ་རྩོད་བསྡད་ཀྱི་འདུག་དེ་ཞེ་དྲག་གནད་འགག་མི་འདུག་ཨ་ལབ་སོང་ན། དེ་བདེན་པ་རེད་བ་ཆགས་འགྲོ་གི་ཡོད་རེད། ད་གིན་དཔེ་དེ་རེད་བ། ནད་ན་ཚ་བཅོས་ཐབས་དེ་གལ་ཆེན་པོ་རེད། ཐར་ན་འགྲིག་གི་ཡོད་རེད། ཐར་བ་དེ་ག་རེ་རེད། རྟག་པ་རེད། དངོས་པོ་རེད། ཀུན་རྫོབ་བདེན་པ་རེད། དོན་དམ་བདེན་པ་རེད། རྩོད་དགོས་མ་རེད། རེད་བ། ཁོ་རང་ནད་པ་ཁོ་རང་གིས་འཚོལ་བསྡད་དགོས་རེད་ད། འགོག་བདེན་ཐོབ་མཁན་དེ་ཁོ་མཉམ་གཞག་གནས་སྐབས་སུ་མ་ཚོར་ན་ཡང་རང་རྒྱུད་པ་དེ་ཚོས་བཤད་ཡ་ནང་བཞིན་རྗེས་ཐོབ་གནས་སྐབས་སུ་འགོག་བདེན་ཐོབ་པ་དེ་ཧ་གོ་ཡོང་གི་རེད་བ། འགྲིག་ཚར་མི་འདུག་རེད་བ། འདི་དགྲ་བཅོམ་པའི་འབྲས་བུ་ཐོབ་སོང་ན་དེ་ནང་བཞིན་བྱས་ནས། ག་རེ་ཟ། བདག་རབ་ཏུ་བྱུང་བའི་བྱ་བ་བྱས་སོ། སྲིད་པ་འདི་ལས་གཞན་མི་ཤེས་སོ། རེད་བ། ད་ང་དངོས་གནས་ད་ཁྱེད་ནི་ཁྱེད་མེད་པར་རབ་ཏུ་བྱུང་བའི་ཨ་ནི་བི་ཀའི་དགོས་དོན་འདྲ་བོ་དེ་འགྲུབ་སོང་ཟེར་བ། ང་ཉོན་མོངས་སྤང་ཡག་ཆེད་དུ། ཁམས་གསུམ་འཁོར་བ་ལས་འཁོར་མི་དགོས་ཆེད་དུ་ངས་རབ་ཏུ་བྱུང་བ་ཡིན། དེ་བྱུང་བ་ནང་བཞིན་ངའི་དམིགས་ཡུལ་བསྐྱར་དུ་ཨ་ནི་ཡང་སྲིད་སྐྱེ་བ་ལེན་མི་དགོས་ཡ་ཅིག་ང་ཆགས་སོང་ཟེར་བ། ད་སྲིད་པ་འདི་ལས་གཞན་མི་ཤེས་སོ། ད་ལྟ་འདི་ལས་ཉོན་གྱི་སྒྲུང་བཤད་པའི་སྡུག་བསྔལ་གྱི་ཕུང་པོ་འདི་ཐ་མ་དེ་ཡིན། འདི་ཐ་མ་དེ་ཡིན་རོ། འོ་དེ། ད་ཁོ་འདི་གི་ད་ཁོའི་ཕྱི་ཐག་མཐོང་བ་རེད་བ་ད། ལྷ་རྗེ་དགྲ་བཅོམ་པ་འདི་ཁོའི་ཕྱི་ཐག་རེད་བ། མཇུག་སྒྲིལ་ཡ་དེ་ད་སོ་སོ་གང་ལ། ད་ཕར་ཕྱོགས་དེ་ལ་མཇུག་སྒྲིལ་མི་ཤེས་དེ་ཁོ་རང་ཁོ་རང་སོ་འགན་འཁྱེར་མ་གཏོགས་ཅིག་གི་སངས་རྒྱས་ཀྱིས་བཟོ་ཐུབ་མི་འདུག་ཕྱོགས་གཅིག་ནས་བྱས་ན་དེ་ཞེ་པོ་ཅིག་ང་ཚོ་གནད་འགག་མ་ཡིན་མཁན་བཟོ་འདྲ་ཅིག་ཆགས་བསྡད་ཡོད་རེད་ད། ཡང་ང་ཚོ་དེ་ག་རེ་ཟ། ཤེས་པ་བཅོས་པའི་བཤད་སྒྲུབ་ཡོད་མེད་མང་པོ་ཅིག་ཡིག་ཆ་སོ་སོ་གི་མཐུན་མི་མཐུན་མང་པོ་ཅིག་ཡོད་རེད། རེད་བ། ཐལ་འགྱུར་ལུགས་ལ་ཤེས་པ་བཅོས་པའི་བཤད་སྒྲུབ་ཡོད་མེད་ཟེར་ཅིག་ད་སྤྱིར་བཏང་ནས་ཁོ་དེ་ང་ཚོ་ད་ལྟ་ནས་ཞེ་པོ་ཅིག་འདི་ཚོ་རྩོད་དགོས་ཡ་གནད་འགག་མེད་མཁན་བཟོ་འདྲ་ཅིག་གང་ཡིན་ཟེར་ན་ཁོ་སྟོང་ཉིད་ཀྱི་ལྟ་བ་གཏན་ལ་ཕབ་ནས་དེ་ཡར་སྒོམ་འགྲོ་གི་ཡོད་ན་སོ་སོ་ཉམས་མྱོང་གང་དེ་ཨ་ནི་སེམས་རྒྱུད་དཀྲུག་མཁན་གྱི་ཉོན་མོངས་ཀྱི་རང་བཞིན་དང་། དེ་ནས་འདི་གི་གོམས་ཆགས་དང་། ཨ་ནི་ས་བརྒྱད་པ་སླེབས་སོང་ན་འདི་གི་ཁོ་རང་དུ་བ་བྱས་ནས་ཨ་ནི་ཤེས་པ་བཅུ་པའི་ཤེས་སྒྲིབ་ཡོད་མེད་ཅིག་ཁ་ཅིག་གྲག་གོ་གྲག་མདོག་ཁ་པོ་རེད་རེད་བ། དེ་ནི་སྐུ་མདུན་གྱིས་ད་དེ་ཤེས་རབ་གནད་འགག་མི་འདུག་གསུངས་སོང་རེད་བ། ཤེས་པ་བཅུ་པའི་ཤེས་སྒྲིབ་ཡོད་མེད་དེ། ད་ཡིག་ཆ་སོ་སོ་གི་མང་པོ་ཅིག་བྲིས་ནས་ནི་འདི་ཁ་ཤས་ཡིག་ཆ་ཁ་ཤས་ཀྱི་ཡོད་ཟེར་ཁ་ཤས་ཀྱི་ཡོད་མ་རེད་ཟེར་བ་ད་དེ་ལུང་པ་གང་བཙལ་དགོས་པ་རེད་ད་ང་ཚོ། ད་དེ་ནང་བཞིན་འགོག་བདེན་སྟོང་ཉིད་རེད་དོན་དམ་བདེན་པ་རེད་ག་རེ་རེད་ཀུན་རྫོབ་བདེན་པ་རེད་ཟེར་མང་པོ་ཅིག་རྩོད་དགོས་ཡོད་རེད། ད་ད་ལྟ་ཁ་སང་ང་ཚོ་འདི་ག་རེ་ཟ། འདི་བར་དུ་ཅིག་འགྲོ་སོང་ང་། འགོག་བདེན་ཀུན་རྫོབ་བདེན་པ་སྨྲ་བ་ནི་ཐག་མ་ཆོད་པའོ་ཟེར་དེ་རེད་བ། ད་འདི་གི་ནི་དོན་དམ་བདེན་པ་ཡིན་པ་ད་ཁོ་ཐག་ཆོད་པ་བྱས་ནས་ཐག་ཆོད་པ་བྱས་ནས་ནི་ཐག་ཆོད་པ་བྱས་ནས་ད་འདི་ག་རེ་ཟ། གཏན་འཁེལ་བ་འགྲོ་བ་དེ་རེད་བ། ད་དེ་ལས་སྟོང་ཉིད་ཡིན་མིན་གྱི་སྟོང་ཉིད་ཡིན་མིན་གྱི་དཔྱད་པ་ཅིག་གནང་གི་ཡོད་རེད་བ། ད་སྟོང་ཉིད་ཡིན་མིན་དཔྱད་པ་གནང་དུས་ཁ་སང་ང་ཚོ་ག་འདྲ་ཡིན་ན། ད་ཕ་གི་ལས། མཐོང་ལམ་རྣམ་གྲོལ་ལམ་གྱི་ད་རང་རྒྱུད་པ་མན་ཆད་ཀྱི་འགོག་པ་མངོན་དུ་བྱས་ཟེར་ཡ་དེ་ཁོ་རང་ཐོབ་ཡ་འདྲ་ཅིག་ལ་གོ་ན་མ་གཏོགས། དེ་ཡུལ་ཅན་ཤེས་པ་ཅིག་གིས་མངོན་དུ་བྱས་པ་ལ་ཁོ་ཚོས་ངོས་འཛིན་མ་བྱས་རེད་པས། ག་རེ་རེད་རེད་བ། འགོག་པ་མངོན་དུ་བྱས་ཟེར་ཡ་དེ་ཁོ་ཚང་མ་ལ་སྦྱར་དགོས་རེད་བ། ཡི་གེ་ཁོ་རང་འཁོར་ལོ་དང་པོ་བསྐོར་དུས་ནས། བཀའ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་དུས་ནས་རེད་བ། དེ་ནས་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཡོད་རེད་བ། ཡོད་མ་རེད་བ། ད་མངོན་དུ་བྱེད་ཚུལ་དེ་ཐལ་འགྱུར་ལུགས་ལ་ཐུན་མོང་མ་ཡིན་པ་རེ་ཅིག་ཡོད་རེད་བས་ག་རེ་རེད། ཁོ་དེ་འདྲའི་གི་ཆ་ནས་ནི་འགོག་བདེན་དོན་དམ་བདེན་པ་བཞག་དགོས་ཆགས་པ་རེད་བས་ག་ས་བཞག་དགོས་ཆགས་པ་རེད་ཟེར་བ་རེད་ནི། དུ་བྱས་ནས་འགོག་བདེན་དོན་དམ་བདེན་པ་ངོས་འཛིན་བྱེད་སྟངས་དེ་འདྲས་རེད་བས་ག་རེ་རེད། རང་རྒྱུད་པ་མན་ཆད་ཀྱི་འགོག་པ་མངོན་དུ་བྱ་ཟེར་ཡ་དེ་ཐོབ་ཡ་ལ་གོ་བ་རེད་མ་གཏོགས། ཡུལ་ཅན་མཉམ་གཞག་ཡེ་ཤེས་ཀྱིས་ནི་ཡུལ་ལ་སླེབས་ཡུལ་དེ་གི་མངོན་སུམ་དུ་གཟིགས་པའི་ཚུལ་གྱིས་ཁོ་མངོན་དུ་བྱེད་པ་བྱེད་དགོས་པ་མ་ཡིན་མཁན་འདྲ་བོ་ཅིག་ད་རིགས་པ་60་པའི་འགྲེལ་པ་དང་དེ་ཚོ་ནང་ལ་མར་གསུང་སྟངས་ལྟར་ན་དེ་འདྲ་ཡིན་པའི་བཟོ་འདྲ་ཞིག་འདུག་ཨ་རོ། འོ་དེ། དེ་འདྲ་ཡིན་པའི་བཟོ་འདྲ་ཞིག་ཡོད་རེད། འདི་དཔྱད་པ་གནང་ཡ་རེད། ད་ང་ཚོ་ཕྱོགས་གཅིག་བལྟས་པ་ཡིན་ན་དཔེར་ན་མངོན་པར་རྫོགས་པར་སངས་རྒྱས་དུས་སྒྲིབ་གཉིས་བག་ཆགས་དང་བཅས་པ་ཟད་འགྲོ་གི་རེད་བ། སྒྲིབ་གཉིས་བག་ཆགས་དང་བཅས་པ་ཟད་སྟངས་ཅིག་ཡོད་རེད་བ། ཟད་ཟེར་དུས་ཙམ་པ་ནི། སྟོང་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས། ཕ་གི་ལ་ག་རེ་ཟ། སླར་མི་ལྡང་བའི་ཚུལ་གྱིས་མངོན་སུམ་དུ་མཉམ་པར་བཞག་ཡ་དེ་ཁོ་གཏན་འཁེལ་ཡོང་དུས། གཏན་འཁེལ་ཡོང་དུས། དེ་ནས་ཁོ་གཉིས་སྣང་འཁྲུལ་པའི་ཁོ་བག་ཆགས་སླེབས་པའི་དབང་གིས། བདེན་སྣང་ཁོ་རང་སྐྱེ་ས་ཡོད་མ་རེད་བ། བདེན་གྲུབ་ཀྱི་སྣང་བ་ཁོ་རང་སྐྱེ་བཅུག་གི་མ་རེད། བདེན་གྲུབ་ཀྱི་སྣང་བ་སྐྱེ་མ་བཅུག་ན་བདེན་ཞེན་སླེབས་ཀྱི་མ་རེད་བ། ད་གོམས་ཆ་དེ་ཟད་སྟངས་དེ་འདྲ་མིན་འགྲོ་རེད་བ། གོམས་ཆ་ཟད་འགྲོ་གི་ཡོད་རེད། ད་དེ་བྱེད་དུས་ཁོ་བདེན་སྣང་མི་སྣང་བ་ཆགས་པ། བདེན་པར་མི་འཛིན་པ་ཆགས་སོང་བ་ད་ག་རང་རེད་མ་གཏོགས་ཅིག་གི་གཞན་གང་ཡང་ཡོད་མ་རེད་ད། ད་ལྷག་ཡ་དེ་ག་རེ་ལྷག་ཡོད་རེད་ཟེར་ན། དག་པ་གཉིས་ལྡན་གྱི་ཆོས་ཉིད་དེ་རེད་བ། དེ་ནས་བཟུང་སྟེ་དུས་ནམ་ཡང་ཁོ་འཁྲུལ་སྣང་འཁྲུལ་པའི་སྣང་བ་ཤར་ཡོང་རྒྱུ་མེད་མཁན་བཟོས་བཞག་ཡོད་རེད། འཁྲུལ་སྣང་དང་འབྲེལ་ནས་ཨ་ནི་ཞེན་པ་སྐྱེ་ཡ་མེད་མཁན་བཟོས་བཞག་ཡོད་རེད། ཞེན་པ་མེད་ན་མགོ་ནས་མགོ་ནས་ཁོ་ཞེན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 ་ནས་ཨ་ནི་ཞེན་ཆགས་ཟེར་ན་མི་འདུག་གོམས་ཆ་འདི་འདྲ་ཡོད་མ་རེད་བ། ད་ཤེས་རྒྱུད་གཙང་མ་ཞེ་པོ་ཆགས་བསྡད་ཡོད་རེད་ཟེར་བ། ད་སངས་རྒྱས་ཟེར་དུས་དེ་བཞིན་ཉིད་ལ་སླར་མི་ལྡང་བའི་ཚུལ་གྱིས་མངོན་སུམ་དུ་རྩེ་གཅིག་ཏུ་མཉམ་པར་བཞག་སོང་བ་དེ་ལ་སངས་རྒྱས་པ་ཟེར་དགོས་རེད་ཟེར་བ། དེ་གིས་ནི་ཁོ་འཁྲུལ་སྣང་ཚང་མ་བཀག་བསྡད་ཡོད་རེད་ཟེར། ད་ང་ཚོ་རྣམ་འགྲེལ་ནང་ཡིན་ན་ག་རེ་ཡིན་པ། ཅི་སྟེ། དེ་གོམས་པ་ལས་བདག་གྱུར་པས། ལ་ལ་ཟག་པ་ཟད་པར་འགྱུར་བ། མི་གི་བཀའ་དང་པོ་གི་རིགས་ཆད་ཚད་མ་ཁ་ས་ཁ་ཐུག་འདུག་པ་ལས། ཉི་ཚེ་གི་སྐྱེས་བུ་སྒྲུབ་པའི་རིགས་པ་ཡོད་རེད་བ། ཉི་ཚེ་གི་སྐྱེས་བུ་སྒྲུབ་པའི་རིགས་པ་ནང་ལས། གང་ཟག་ལ་ལ་ཆོས་ཅན། ཟག་པ་ཟད་པར་འགྱུར་བ་ཡོད་དེ་ཟེར་གྱི་རེད་བ། བདག་མེད་པའི་གནས་ལུགས་མངོན་སུམ་དུ་རྟོགས་པ་དེ་རང་གི་སེམས་ཀྱི་བདག་ཉིད་དུ་འགྱུར་བའི་ཕྱིར་ཟེར་རེད་ཟེར་བ། དེ་གོམས་པ་ལས་བདག་གྱུར་པས། ལ་ལ་ཟག་པ་ཟད་པར་འགྱུར། རྣམ་པ་ཀུན་ཏུ་དེ་ཡི་བློ་ནི་དེ་ཕྱོགས་འཛིན་ཕྱིར་རོ། ད་རྣམ་པ་ཀུན་ཏུ་དགྲ་བཅོམ་པའི་རྒྱུད་ཀྱི་བློ་དེ་ཚོ་གིས་བདག་མེད་པའི་ཕྱོགས་འཛིན་བསྡད་ཀྱི་རེད་ཟེར་བ། བདག་མེད་པའི་ཕྱོགས་འཛིན་པ་ཡིན་སོང་ཙང་ནི་འདི་གི་བདག་འཛིན་སྐྱེ་ཡ་གི་གོ་སྐབས་སྤྲད་ཀྱི་མ་རེད་ཟེར་བ་རེད་ཁོ་ཚོ། བདག་འཛིན་སྤང་སྟངས་དེ། བདག་འཛིན་སྐྱེ་ཡ་གི་གོ་སྐབས་མ་སྤྲད་པ་དེ་འདྲ་ཅིག་ལ་གོ་དགོས་རེད་ཟེར་བ། ད་སྤངས་པའི་སྤངས་པ་ཟེར་ནི་མི་གི་རྡོག་རྡོག་འདྲ་པོ་ཁེལ་ཡོད་མ་རེད་ཟེར་ད་དེ། རོ། འོ་དེ་ད་ལྷག་ཡ་དེ་ཁོ་རང་སེམས་ཀྱི་ཆོས་ཉིད་དེ་ལྷག་བསྡད་ཡོད་རེད། སེམས་ཀྱི་ཆོས་ཉིད་དེ་ལྷག་བསྡད་ཡོད་རེད། ཆོས་ཉིད་དེ་ལ་བླ་མེད་བཏང་ཡོད་ཚུལ་གྱི་མཉམ་པར་བཞག་དུས་ཙམ་པ་ནི་འགོག་བདེན་ཐོབ་རོ། ཐོབ་རྒྱུ་འགོག་བདེན་ག་རེ་རེད་ཟེར་ན། ཡི་གེ་ཟག་མེད་ཡེ་ཤེས་ཀྱི། ཟག་པ་མེད་པའི་ཆོས་ཉིད་ལ་མངོན་སུམ་དུ་བླ་མེད་བཏང་ཚུལ་མཉམ་པར་བཞག་པའི་ཡུལ་ཅན་ཡེ་ཤེས་དེ་གི་ཆོས་ཉིད་དེ། ཆོས་ཉིད་རེད་བ། ཡུལ་ཅན་སྟོང་གཞི་ཆོས་ཅན་ཁོ་རང་རང་གི་ཆོས་ཉིད་ལ་བླ་མེད་བཏང་ཚུལ་མཉམ་པར་བཞག་ཡོང་གི་ཡོད་རེད་བ། ད་གང་ལ་བླ་མེད་བཏང་ཚུལ་མཉམ་པར་བཞག་ས་གི་ཆོས་ཉིད་དེ་འགོག་བདེན་རེད་ཟེར་བས། གང་ཡིན་ཟེར་ན་འདི་མངོན་སུམ་དུ་གཟིགས་བསྡད་པ་འདི་གི་ཨ་ནི། འཁྲུལ་སྣང་དང་ཨ་ནི་ཞེན་པ་བཀག་བསྡད་དགོས་ད་དེ། རེད་བ། ད་འཁྲུལ་སྣང་མེད་པ་ཆགས་པ། མི་ཞེན་པ་ཆགས་པ་འདི་འདྲ་ཅིག་ལ་གོ་ན་འགྲིག་གི་རེད་ཟེར་བ། གློ་བུར་དྲི་མ་ཟད་སྟངས་སྦྱོར་བ་སྤངས་ཟེར་ཡ་དེ་འདྲ་ཅིག་ལ་གོ་དགོས། དུས་ནམ་ཡང་ད། དུས་ནམ་ཡང་ཁོ། དེ་ནས་བཟུང་སྟེ་ཁོ། འཁྲུལ་སྣང་རྒྱུན་ཆད་རེད་བ། ད་ང་ཚོས་འདི་གློ་བུར་གྱི་དྲི་མ། གློ་བུར་གྱི་དྲི་མ། སྒྲིབ་གཉིས་སྤངས་པའི་སྒྲིབ་གཉིས་དེ་ཁོ་ཤེས་བྱ་ལ་ཡོད་པའི་དགག་བྱ་བྱས་ནས་དེ་སྤངས་པའི་ཨ་ནི་ཆོས་ཉིད་ལས་ལོགས་སུ། རེད་བ། སངས་རྒྱས་ཀྱི་ཟག་མེད་ཡེ་ཤེས་ཀྱི་སེམས་ཀྱི་ཆོས་ཉིད་ལས་ལོགས་སུ་ཁོ་རང་ཆོས་ཉིད་མ་ཡིན་མཁན་གྱི་དགག་བྱ་བཀག་བསྡད་མཁན་མེད་དགག་ཅིག་དགག་བྱ་གློ་བུར་གྱི་དྲི་མ་ཙམ་བཀག་བསྡད་མཁན་མེད་དགག་ཅིག་ལོགས་ཀ་ཡོད་པ་བྱས་ནས། རེད་བ། ད་དེ་འགོག་བདེན་ཡིན་ལབ་ན་བློར་ཆ་བདེ་པོ་ཡོད་རེད་བ། བློར་ཆ་བདེ་པོ་ཡོད་དེ་འདི་ཏག་ཏག་བསྡད་ཀྱི་འདུག་བས། རེད་བ། ད་ཡི་གེ་དེ་འབྲི་དུས་སངས་རྒྱས་ཀྱི་ས་ལས་དེ་མངོན་སུམ་དུ་གཟིགས་ཡ་ལས་ཁོ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་དེ་གཟིགས་ཡ་ལ་དཀའ་ངལ་གང་ཡོད་མ་རེད་དེ། འདི་ཆོས་ཉིད་གཟིགས་པའི་གཟིགས་ངོ་ཟེར་གྱི་རེད་བ་འདི་གི་རེད་བ། ཆོས་ཉིད་གཟིགས་པའི་གཟིགས་ངོ་ཟེར་གྱི་རེད་ཟེར་གྱི་མ་རེད་སྐད་ཆ་དེ་རེད་བ། ཆོས་ཉིད་གཟིགས་པའི་གཟིགས་ངོ་ཀུན་རྫོབ་པའི་ཆོས་གང་ཡང་བསྡད་ཀྱི་ཡོད་མ་རེད་རེད་བ། ཆོས་ཉིད་ལ་གཉིས་སྣང་ནུབ་པ་ཡིན་སོང་ཙང་ནི་ཀུན་རྫོབ་པའི་ཆོས་གང་ཡང་བསྡད་ཀྱི་ཡོད་མ་རེད་བ། ད་འགོག་བདེན་འདི་གཟིགས་ངོ་གཟིགས་ཡོད་ན། ད་ཆོས་ཉིད་མ་གཏོགས་ཅིག་གི་རེད་བ། དོན་དམ་བདེན་པ་ཡིན་སྟོང་ཉིད་མ་ཡིན་ཟེར་འདི་འདྲ་ལབ་ས་རག་གི་རེད་བ་ཧ་མི་གོ། དེ་དཀའ་ངལ་མི་འདུག་རེད་བ། ད་མི་དགེ་མཐོང་ལམ་རྣམ་གྲོལ་ལམ་གྱི་སྐབས་སུ་ཨ་ནི་མཐོང་ལམ་རྣམ་གྲོལ་ལམ་གྱི་ད། མཐོང་ལམ་རྣམ་གྲོལ་ལམ་སྟེང་གི་སེམས་ཀྱི་ཆོས་ཉིད་མ་ཡིན་མཁན་གྱི། མཐོང་སྤང་སྤངས་པའི་འགོག་བདེན། དགག་བྱ་གློ་བུར་གྱི་དྲི་མ་མཐོང་སྤང་ཙམ་བཀག་བསྡད་མཁན་གྱི་མེད་དགག་ཅིག་རེད་བ། མེད་དགག་ཅིག་ཨ་ནི་ཡོད་པ་བྱས། ད་དེ་ཨ་ནི་རྣམ་གྲོལ་ལམ་གྱི་མངོན་སུམ་དུ་རྟོགས་ཡོད་རེད་ཟེར་བ། འདི་ཆོས་ཉིད་མ་རེད། དེ་འགོག་བདེན་རེད། རེད་བ། ད་དེ་མངོན་སུམ་དུ་ག་འདྲ་རྟོགས་དགོས་རེད། མི་དྲི་བ་དྲི་དགོས་རེད་བ། འོ་འདི་གཅིག་རེད་ད། དེ་རེད་རེད་བ། དེ་རེད། ད་དེ་ཨ་ནི་དོན་དམ་བདེན་པ་ཡིན་ན་ད། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མའི་རྙེད་དོན་གང་ཞེས་རེད་བ། ད་འགོག་བདེན་རྟོགས་པའི་དེ་འདྲའི་གི་མཐོང་སྤང་སྤངས་པའི་འགོག་བདེན་རྟོགས་པའི་ཚད་མ་དེ་ཆོས་ཅན། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་པར་ཐལ། ཡིན། དེ་རང་ཉིད་ལ་ལྟོས་ཏེ་མཐར་ཐུག་དཔྱོད་བྱེད་ཀྱི་རིགས་ཤེས་ཚད་མར་སོང་བར་ཐལ་རེད་བ། སོང་། ག་འདྲ་སོང་། ག་འདྲ་སོང་། ད་ཕ་གིའི་འགོག་བདེན་སྒྲུབ་ཡོང་དུས་ང་ཚོ་རྣམ་འགྲེལ་ནང་བཞིན་སྒྲུབ་ན་མ་གཏོགས་དབུ་མ་ཐལ་འགྱུར་ལུགས་ལ་འགོག་བདེན་སྒྲུབ་པའི་རིགས་པ་གཞན་དག་ཅིག་བཀོད་ཡ་ཡོད་མ་རེད་ད། རེད་བ། ཐ་མལ་རྣམ་སྨིན་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ། རང་གི་རྒྱུའི་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར། དཔེར་ན་གྲང་རེག་བཞིན་ཟེར་བས། འོ་འདུག་བྱས་ནས་རྒྱུན་ཁོ་ཚོ་གཞན་བྱས་ནས་སྒྲུབ་དགོས་རེད་བ། སྒྲུབ་ཡོང་དུས་ད། དེ་གི་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་དེ་ཚོ། རེད་བ། རྟགས་དེ་གི་བསྒྲུབ་བྱ་རྟོགས་པའི་རྗེས་དཔག་ཚད་མ་དེ། མཐར་ཐུག་དཔྱོད་པའི་རིགས་ཤེས་ཚད་མ་ཡིན་པར་ཐལ། རེད་བ། རྟགས་དེ་ནི་དོན་དམ་བདེན་པར་གྲུབ་པའི་རིགས་པ་ཡིན་པར་ཐལ་ཟེར་ན། མ་རེད་བ་དེ། ལ། ཁོ་ཐ་མལ་པའི་རྣམ་སྨིན་གྱི་ཕུང་པོ་དེ་རང་གི་རིགས་རྒྱུན་ཟད་རྒྱུ་ཡོད་མེད་དཔྱད་པ་བྱེད་ཡ་དེ། ཁོ་ཐ་སྙད་པའི་དོན་ལ་དཔྱད་པ་བྱེད་དགོས་ཡོད་རེད་མ་གཏོགས། མཐར་ཐུག་ངོ་མ་ལ་དཔྱད་པ་བྱེད་དགོས་ཡོད་མ་རེད་བ། དེ་བྱེད་དགོས་ཡོད་རེད་པས། དཔེར་ན་ང་ཚོ་ན་ཚ་འདྲ་བོ་བྱས་ན་ན་ཚ་དེ་དྲག་ཡ་ཡོད་རེད་ཡོད་མ་རེད་ཟེར་དཔྱད་པ་བྱས་ན་ཞེས་རེད་བ་ད། རེད་བ། ན་ཚ་དེ་དྲག་རྒྱུ་ཡོད་རེད་ཡོད་མ་རེད་ཟེར་དཔྱད་པ་བྱས་ན་ཞེས་རེད་བ། ནད་དེ་ལས་ཐར་རྒྱུ་ཡོད་རེད་ཡོད་མ་རེད་ཟེར་བ། འདི་ཡིན་གཅིག་མིན་གཉིས་ང་ཚོ་དཔེ་དེ་འཁྱེར་དགོས་རེད་བ། རྒྱུད་བླ་མ་ཁོ་རང་གི་རྒྱལ་བ་བྱམས་པ་མགོན་པོའི་མན་ངག་རེད་ཁོ་རང་། ག་རེ་ཟ། བདེན་གཉིས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་རེད་བ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེན་གཉིས་ཐོབ་བྱ་སྨན་ནི་བསྟེན་པར་བྱ་བ་ལྟར་དེ་དཔེ་རེད་བ། ཨ་ནི། ལ། ལ། སྡུག་བསྔལ་ཤེས་བྱ་སྤང་གར་བྱ། སྡུག་བསྔལ་ཤེས་བྱ་སྤང་བར་བྱ་ཞིང་བསྟེན་པར་བྱ། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ་རོ། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་དེ་བཞིན་ལམ། ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ། རོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། འདི་ན་བྱ་དགོས་རེད་ཟེར་བ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་དེ་སྤང་བྱ་རེད། རོ། བདེ་གནས་ཐོབ་བྱ། ནད་ཞི་བའི་ནི་བདེ་བ་གནས་པ་དེ་ཐོབ་པར་བྱ་བ་ཟེར་ན་མི་འདུག་མངོན་དུ་བྱ་བ་དེ་དེ་རེད། ཨ་ནི་དེ་ཐོབ་ཡག་གི་ཐབས་དེ་ནད་ལས་ཐར་ཡག་ཐབས་དེ་སྨན་རེད་རོ། སྨན་བསྟེན་དགོས་རེད། ད་ཁྱེད་རང་སྨན་དེ་ཟླ་གཉིས་མུ་མཐུད་ནས་མི་མང་དེ་ཚོ་གིས་སྨན་དེ་ཡག་པོ་ཡོད་རེད་མུ་མཐུད་ནས་ཟ་ཟེར་ལབ་གི་འདུག་རོ། མུ་མཐུད་ནས་ཟ་ཟེར་ཟེར་གི་འདུག་ད་ང་ཚོས་ཁོ་དེ་བསམ་བློ་བཏང་ནས་ང་ཚོ་ཚོགས་ཆོས་ར་འགྲོ་དཔེ་ཆ་ལྟ་བློ་འཛིན་བྱེད་དཔེ་ཁྲིད་འགྲོ་ཅིག་རྒྱུག་བསྡད་ཡ་དེ་སྨྱོན་པ་ནང་བཞིན་རྒྱུག་རེད་བ། ད་ང་ཚོ་རེད་བ། མཚམས་མཚམས་ངས་སྨྱོན་པ་ནང་བཞིན་རྒྱུག་རེད་ཞིག་མཐོང་གི་ཡོད་ད་མཚམས་མཚམས་རེད་བ། ཚད་བརྒལ་རྒྱུག་བྱ་ཟེར་རྒྱུ་རེད། ད་དེ་ཚོ་གི་ཁོ་དོན་དང་ལྡན་པ་ཆགས་ཡོད་མེད་དེ་ཏོག་ཙམ་ཏོག་ཙམ་ང་ཚོ་སེམས་དེ་ལྷོད་ལྷོད་འདྲ་བོ་ཅིག་དང་སེམས་ལ་བདེ་སྐྱིད་ཀྱི་ཚོར་བ་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་ཁོ་ཅིག་ཡར་རྒྱས་འདྲ་ཅིག་འགྲོ་སྐྱིད་འདྲ་ཅིག་འགྲོ་གི་འདུག་ན་རེད་བ། དེ་ཡག་པོ་ཆགས་བསྡད་ཡོད་བསམ་གི་འདུག་རོ། མ་གཏོགས་དེ་ནས་བུ་སུ་ར་ཅིག་དོགས་ཅིག་དེ་ཅིག་དོགས་པ་ཚ་པོ་འདྲ་བོ་ཅིག་རྣམ་རྟོག་ཚ་པོ་འདྲ་བོ་ཅིག་བུ་སུ་དོགས་ཡོང་བསམ་བློ་ཕར་ཡོང་འདྲ་བྱས་ན་དེ་ཁོ་རྒྱུག་ཡ་དེ་རྒྱུག་གོ་ཆོད་ཡོད་མ་རེད་ད། རེད་བ། འོ་དེ། ད་དེ་འདྲ་དེ་འདྲ་བྱས་ནས་མཐའ་མ་དེ་མི་སྐད་ཧོབ་ལི་དེ་ལ་ཅིག་ཐེ་ར་པིསི་འདྲ་བོ་ཡིན་ས་རེད། ད་ཁོ་སེམས་ནད་བཅོས་མཁན་ཅིག་ཁབ་རྒྱག་ཡ་དང་སྨན་སྤྲད་ཡ་མང་པོ་འདུག་གཉིད་ཁུག་གི་མི་འདུག་ཟེར་ཅིག་ཅིག་ཅིག་འདུག་པ་བསམ་བློ་ཕར་འདུག་ཟེར། ད་མི་སྐད་འགྲོ་ཁོ་སྨན་སྤྲད་ཁབ་རྒྱག་ནས་ཅིག་གྲྭ་པ་མང་པོ་སྨན་བཅོས་བྱེད་དགོས་ཀྱི་འདུག་དངོས་གནས་བྱས་ན་ང་ཚོ་ཁོ་ཚོ་ཕར་སེམས་ཁམས་ང་ཚོ་སྦྱང་དགོས་རེད། ང་ཚོ་ཕར་ཁོ་ཚོ་ལ་སྨན་བཅོས་བྱེད་ཡ་རེད་མ་གཏོགས་ཁོ་ཚོ་ང་ཚོ་ཚུར་སྨན་བཅོས་ག་རེ་བྱས་ཡོད་རེད། ད་ལུས་ལ་ཡིན་ན་ཁོ་སྨན་པ་དེ་ཚོ་འགྲོ་དགོས་རེད་བ། ག་རེ་ཟ། སངས་རྒྱས་ཞི་བཞུགས་སྐབས་ལ་སྨན་པ་འཚོ་བྱེད་གཞོན་ནུ་ཟེར་ཞིག་བྱུང་རེད། ཧ་གོ་ར། འཚོ་བྱེད་གཞོན་ནུ། འཚོ་བྱེད་གཞོན་ནུ། འབྲི་ང་ལ་ཉིན་དང་ཡོད། དེ་ཚོ་ཉིན་མ། འཚོ་བྱེད་གཞོན་ནུ་དེ་རྒྱལ་པོ་མ་སྐྱེས་དགྲ་གི་པ་ཕ་བྱིས་པའི་སྤུན་ཀྱག་རེད། རྒྱལ་པོ་གཟུགས་ཅན་སྙིང་པོའི་བུ་རེད། རོ། ད་ཁོ་དེ་ཏྲག་ཤི་ཤི་ལ་ཟེར་དེ་བ་ཡིན་ས་རེད། གང་ཞིག་ཁོ་སྨན་སྦྱངས་ནས་ཧ་ཅང་ཁོ་སྨན་ལ་མཁས་པ་རེད། ད་ཁོ་ང་རྒྱལ་ཞེ་དྲག་ཡོད་རེད། ད་ཁོ་ལ་འཚོ་བྱེད་གཞོན་ནུ་ལ་རོ། ད་འཚོ་བྱེད་གཞོན་ནུ་ཁོ་སྨན་མཁས་དང་མ་མཁས་ད་དེ་ད་སངས་རྒྱས་བཅོམ་ལྡན་འདས་ཁོ་རང་ད་ཅིག་སེམས་ཀྱི་སེམས་ནད་བཅོས་ཡ་དང་སེམས་ཀྱི་ད་ཅིག་འདི་འདྲའི་སེམས་ཁམས་རིག་པ་ཐོག་ལ་ད་ཁོ་རང་མཁས་པ་རེད། དེ་སེམས་ཀྱི་དཀའ་ངལ་དེ་ཚོ་ཁོ་རང་སེལ་ཡ་ལ་ད་དངོས་གནས་ཁོ་རང་སྨན་པའི་རྒྱལ་པོ་འདྲ་པོ་དེ་ཁོ་རང་རེད། ལུས་ཀྱི་ན་ཚ་བཅོས་དགོས་ན་སྨན་པའི་རྒྱལ་པོ་དེ་ང་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེ་དྲག་ཤེས་དགོས་ཀྱི་མ་རེད་དྲན་དགོས་རེད་ད། རེད་བ། གང་ཡིན་ཟེར་ན་བཅོམ་ལྡན་འདས་ཀྱིས་ད་ནད་པ་སུ་བྱུང་ན་དགེ་སློང་དེ་ཚོ་སྨན་པ་འཚོ་བྱེད་གཞོན་ནུ་རྩར་བཏང་དགོས་རེད་བ། སྨན་པ་འཚོ་བྱེད་གཞོན་ནུ་གིས་བཅོས་བཞག་དགོས་རེད་ད། སྨན་རིན་ལེན་གྱི་མ་རེད། རེད་བ། སྨན་རིན་ལེན་དགོས་མ་རེད། རེད་བ། ད་དེ་དུས་ཁོ་དེང་རབས་ཀྱི་ད་ཕྱི་ལུགས་ང་ཚོ་སྲོལ་རྒྱུན་གྱི་སྨན་པ་ཡིན་ན་རེད། ཕྱི་ལུགས་སྨན་པ་ཡིན་ན་རེད། དེ་ཚོ་ང་ཚོ་ལུས་ལ་དུ་བ་ཅིག་བྱུང་ན་ཁོང་ཚོ་རྩར་འགྲོ་ཡ་རེད་བ། ཨ་ནི་སེམས་ཁམས་ཀྱི་དཀའ་ངལ་འཕྲད་སོང་ན་ང་རང་ཚོ་འདི་ནས་བཅོས་དགོས་མ་གཏོགས་རེད་བ། ཨ་ནི་མི་རྩར་རྒྱུག་དགོས་ན་ལྕགས་སྲིན་པོ་བྱས་རེད། ད་པོ་ཏི་པོ་ཏི་པོ་ཏི་ཀློག་ནས་རེད་བ། དེ་འདྲ་ཅིག་ཁོ་ཉིན་རེ་གི་འཚོ་བ་ནང་ལ་ཨ་ནི་དེ་བསམ་བློ་མེད་པ་ཅིག་བཟོ་ཐུབ་ཀྱི་མེད་ན། ད་ཁག་པོ་ཞེ་དྲག་ཆེ་རེད་བ། ཁག་པོ་ཞེ་དྲག་ཆེ་རེད། ད་ང་ཚོ་སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ནི་མ་རྟོགས་སོ་ཟེར་གྱི་ཡོད་རེད་བ། བརྒྱད་སྟོང་པ་དང་གང་ག་མདོ་ནང་མང་ཞེ་དྲག་ཡོང་གི་རེད། ད་དེ་ཡང་ལས་སྒྲིབ་ཀྱི་དབང་གིས་ཡང་དེ་འདྲ་ཅིག་ཡོང་ཆོག་ད་ཁོ་རེད་བ། ཁོ་བསམ་བློ་བཏང་སྟངས་མཁས་པ་ཡོད་ན་ཡང་རེད་བ། དེ་འདྲ་ཞིག་ལོགས་ཀ་རྒྱག་དགོས་ཀྱི་ཡོད་རེད། དེ་ཟིན་ཚང་གཅིག་བསྡད་ཡོད་རེད་ད། སྔོན་གྱི་ལས་ཀྱི་རྣམ་པར་སྨིན་པ་ནི་མ་རྟོགས་སོ། ཁྱབ་པ་མེད་པ་དེ་དེ་རེད་རེད་བ། ད་དེ་ཡིན་དུས་ང་ཚོ་དེ་ད་ལྟ་དེ་ག་རེ་ཟ། ཆོས་འབྱེད་བཞག་ཡོང་དུས་བྱས་ཙང་ད་ཁོ་རང་མི་གི་ལྷག་ཡ་དེ། ལྷག་ཡ་དེ་ཁོ་སེམས་ཀྱི་ཆོས་ཉིད་དེ། ཁོ་སེམས་ཀྱི་ཆོས་ཉིད་དེ་དེ་ལ་བླ་མེད་དང་མངོན་སུམ་དུ་མཉམ་པར་བཞག་ཡོང་དུས་དེ་གི་དབྱིངས་ལས་ནི་ཉེ་བར་འཚེ་བ་ཐམས་ཅད་ཞི་འགྲོ་དགོས་རེད་ད། རེད་བ། ཞི་ནས་ཁོ་ནུབ་འགྲོ་རེད་བ། ད་ནུབ་པ་དེ་བར་དུ་ནུབ་གཅིག་པོ་ནུབ་འགྲོ་གི་ཡོད་རེད་ཟེར་ད་དེ། རེད་བ། སངས་རྒྱས་རང་སྣང་ལ་ལྟོས་པའི་ཉེ་བར་འཚེ་བ་ཐམས་ཅད་ནུབ་འགྲོ་གི་ཡོད་རེད་ད་དེ་ནང་ལ། ད་ང་རང་ཚོ་དེ་ལས་འཁོར་བ་ནང་ལ་རྨི་ལམ་འདྲ་པོ་ཅིག་བཏང་ནས་འཁྲུལ་སྣང་གི་རྨི་ལམ་ནང་བཞིན་ཞིག་བཏང་ནས་གཉིད་ཡང་མ་སད་ནས་ཅིག་རེ་དོགས་དང་རྣམ་རྟོག་དང་ཨ་ནི་ཅིག་སྐྱེ་འཆི་འཕོ་འགྱུར་བྱས་པ་རེད་ཟེར་དེ་འདྲ་ཅིག་སྣང་བ་ཅིག་ཤར་ནས་དེ་འདྲ་འགྲོ་བསྡད་ཡ་ཅིག་ཡོང་གི་འདུག་བ། འོ་འདི་མེད་མཁན་ཆགས་འགྲོ་གི་རེད་ད། རེད་བ། སངས་རྒྱས་རང་སྣང་ལ། སངས་རྒྱས་རང་ངོས་ནས་འདི་མེད་མཁན་ཆགས་ཡོང་གི་རེད། དེ་འདྲའི་སྣང་ཁྱོན་ནས་མེད་རེད་ད། དེ་བྱེད་དུས་སངས་རྒྱས་རང་སྣང་ལས་ད་ཆོས་ཉིད་ལ་བླ་མེད་དང་ཚུལ་གྱིས་རྩེ་གཅིག་ཏུ་མཉམ་པར་བཞག་སྟེ་ཡང་དེ་མ་གཏོགས་གཞན་པ་ག་གེ་དགོས་ཀྱི་མེད་ཟེར་ད། དེ་འགྲིག་བསྡད་དགོས་ད། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་འདི་ཆགས་བསྡད་དགོས་ད། འོ་དེ་བྱེད་དུས་ད་དྲི་མ་ཆོས་དབྱིངས་སུ་ཟད་ཟེར་དུས་ཙམ་པ་ཁོ་དེ་འདྲ་ཅིག་ལ་གོ་དགོས་རེད་པས། རེད་བ། དྲི་མ་ཆོས་ཀྱི་དབྱིངས་སུ་ཟད་ཟེར་བ། ཆོས་དབྱིངས་ལ་མངོན་སུམ་དུ་བླ་མེད་དང་ཚུལ་གྱིས་རྩེ་གཅིག་ཏུ་མཉམ་པར་བཞག་བསྡད་དུས་ད་ད་གིན་ཞུས་པ་ནང་བཞིན་ཁོ་མཉམ་བཞག་འདི་གིས་ནི་ལས་ཀ་ག་རེ་བྱེད་ཀྱི་རེད་ཟེར་ན་ཁོ་དུས་ནམ་ཡང་འཁྲུལ་སྣང་སྐྱེ་བཅུག་གི་མ་རེད་རེད་བ། འཁྲུལ་སྣང་སྐྱེ་བཅུག་གི་མ་རེད། ཁོ་ཤེས་བྱའི་གནས་ལུགས་ག་འདྲ་ཡིན་ན་དེ་ཇི་ལྟ་བ་བཞིན་དུ་ཁོ་རང་ཡུལ་ཅན་གྱི་རྗེས་ཟིན་པ་བྱས་ནས་ཁོ་འཇུག་གི་ཡོད་རེད་མ་གཏོགས་དེ་ལས་བརྒལ་ནས་ང་ཚོ་གིས་སྒྲོ་བཏགས་ཀྱི་ཡོད་རེད། སྐུར་བ་བཏབ་ཀྱི་ཡོད་རེད་བ། འོ་དེ་བྱེད་དགོས་མ་རེད་ད། རེད་བ། ཁོ་རང་ཤེས་བྱའི་གནས་ལུགས་ཁོ་རང་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་ན་ཨ་ནི་རྒྱུའི་རང་བཞིན་ཡིན་པ་ཇི་ལྟ་བ་བཞིན་དུ་ཁོ་གཟིགས་བསྡད་མཁན་ཅིག་རེད་བ། ག་རེ་ག་རེ་དངོས་པོ་ཁོ་རང་གི་ལས་ཀ་འདྲ་བོ་ག་རེ་བྱེད་ཀྱི་ཡིན་ན་དངོས་པོ་ཁོ་རང་དངོས་ཡོད་གནས་ཚུལ་དང་མཐུན་པའི་ཨ་ནི་ལས་ཀ་ག་རེ་བྱེད་ཀྱི་ཡོད་ན་དེ་དང་མཐུན་པའི་ཡུལ་ཅན་གྱིས་ཁོ་ཏག་ཏག་ཁོ་ཚོད་རྒྱག་གི་རེད་ཟེར་ད་དེ། ད་དེ་འདྲ་བྱུང་ན་སྡུག་བསྔལ་དགོས་ཡ་མི་འདུག་རོ། སྡུག་བསྔལ་ཡོང་དགོས་ས་མི་འདུག་གང་ཡིན་ཟེར་ན་ང་ཚོ་སྡུག་བསྔལ་དེ་ཚོ་སྡུག་བསྔལ་ང་ཚོ་མི་གི་རྙོག་དྲ་ཆ་བཞག་ན་ཡང་མང་ཆེ་བ་ཅིག་ཨ་ནི་ཕན་ཚུན་ཁོ་ཕ་གི་ལ་བསམ་ཚུལ་གཅིག་སྒང་ལ་བབས་མ་ཐུབ་པ་བྱས་རོ། བསམ་ཚུལ་གཅིག་སྒང་ལ་བབས་མ་ཐུབ་པ་བྱས་སྣང་བ་ལོགས་ཀ་ལོགས་ཀ་ཤར་རོ། སྣང་བ་ལོགས་ཀ་ལོགས་ཀ་ཤར་ཨ་ནི་རྙོག་དྲ་ཡོང་གི་འདུག་ཁོ་སྣང་གནས་མཐུན་པའི་བསམ་ཚུལ་དེ་ཡོང་ཐུབ་ཀྱི་མི་འདུག་ད་དེ་གནས་ཚུལ་དེ་མགོ་ཚོས་མཁན་དང་མ་ཚོས་མཁན་བྱས་ན་མགོ་ཚོས་མཁན་དེ་ཉུང་བ། མ་ཚོས་མཁན་དེ་མང་བ་ཡོད་དུས་རེད་བ། ཨ་ནི་མ་ཚོས་མཁན་དེ་ཚོ་ཁ་ཤུགས་ཆེན་པོ་ཆགས་འདི་ཚོ་གི་ཤུགས་ཆེ་རེད་བ། ཨ་ནི་མགོ་ཚོས་མཁན་གཅིག་དེ་ཁོ་མ་འདང་མཁན་བཟོས་ཤག་ད། ག་རེ་ཟེར་རྡོ་རྗེ་གཅོད་པ་ཞུ་དག་བཏང་ར་ཟེར་མོས་འདུག་བ་ཅིག་ལ་ཨ་ནི། མ་དག་པ་བརྒྱ་གི་དག་པ་གཅིག་དེ་ཨ་ནི་མ་དག་པ་བཟོས་ཤག་རེད་ཟེར། ད་ཁོ་ཚོ་མང་དེ་ག་རེ་ཡིན་ལྟ་དེ་ཡིན་ས་རོ། མང་ཆེ་བ་དེ་མ་དག་པ་ཡིན་ས་རོ། འདི་དག་ཡོད་ས་མ་རེད་ལ་ཟེར་རོ། འདི་དག་ཡོད་ས་མ་རེད་ཟེར་དག་སྐྱོ་དེ་མ་དག་པ་བཟོས་ཤག་རེད་ཟེར་ཁོ་ཚོ་རོ། རོ། ད་དེ་འདྲ་འདྲ་བོ་བྱས་ནས། ད་དེ་འདྲ་འདྲ་བོ་བྱས་ནས་ང་ཚོ་རྟགས་གསལ་ག་རེ་གཏོང་རྒྱུ་ཡོད་ཟེར་ན། འདི་ད་འགོག་བདེན་ཁོ་རང་ཆོས་ཉིད་རང་ལ་བཞག་པ་ཡིན་ན། ཆོས་ཉིད་རང་ལ་བཞག་པ་ཡིན་ན། མཉམ་གཞག་ཡེ་ཤེས་མངོན་སུམ་དུ་གཟིགས་པ་དེ་ལ་དཀའ་ངལ་མི་འདུག་རོ། གཟིགས་ཚུལ་ལ་དཀའ་ངལ་མི་འདུག་ང་ཚོ་ལ་དཀའ་ངལ་ག་རེ་ཡོད་རེད། རྣམ་གྲོལ་ལམ་གྱི་མངོན་སུམ་དུ་གཟིགས་ཚུལ་དེ་ལ་དཀའ་ངལ་སླེབས་ཀྱི་རེད་རོ། དོན་དམ་བདེན་པ་ཡིན་ཆོས་ཉིད་མ་ཡིན་ལབ་ན། རེད་བ། ད་ཆོས་ཉིད་ཡིན་གསུང་མཁན་ཚོ་ལ་ཕར་ང་ཚོ་གི་འདི། རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དེ་གི་དགག་བྱ་བདེན་གྲུབ་བཀག་ཙམ་གྱི་མེད་ག་མ་རེད་པས། མ་ཡིན་ལབ་དགོས་བྱེད་ཀྱི་འདུག་གང་ཡིན་ཟེར་ན་འདི་གི་དགག་བྱ་གློ་བུར་གྱི་དྲི་མ་འདུག་བ། རེད་བ། དེ་ཡིན་ན་དེ་དགག་བྱ་ཤེས་བྱ་ལ་སྲིད་པའི་མེད་ག་རེད་པས་ཟེར་བ། ད་ཆོས་ཉིད་ཟེར་ཡ་དེ་ལ་ག་རེ་གོ་དགོས་ཡོད་ཟེར་ན། དེ་གི་དགག་བྱ་དེ་དུས་ནམ་ཡང་ནི་ཡོད་མ་མྱོང་བ་ཞིག་གོ་དགོས་རེད་ད། རེད་བ། འདི་ལ་བསལ་བྱ་ཅི་ཡང་མེད་ཟེར་གི་ཡོད་རེད་བ། རེད་བ། འོ་དེ། ཁོ་གསར་དུ་ཡོད་བསྡད་པ་ཅིག་ཁོ་ཕར་སྔར་ཡོད་བསྡད་པ་ཅིག་ཕར་ནི་ཕར་བཀག་ནས་རེད་བ། ཕར་དངོས་གནས་ཚུལ་ལ་ད་སྔར་ཅིག་ཁོ་ཡོད་ཚར་ན་ཡོད་ཚར་ན་དེ་སྤྱིར་བཏང་རིགས་པས་དགག་ཐུབ་ཀྱི་མ་རེད་ད་དེ། རེད་བ། དགའ་ཐུབ་ཀྱི་མ་རེད། མེད་ན་རིགས་པས་སྒྲུབ་ཐུབ་ཀྱི་མ་རེད་རོ། དགག་སྒྲུབ་བྱེད་ཐུབ་ཀྱི་མ་རེད། དེ་ལས་ད་ཁོ་ཚོ་དག་པ་གཉིས་ལྡན་རེད་ཟེར་བ། ཆོས་ཉིད་དེ་རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དག་པ་གཉིས་ལྡན་རེད། གློ་བུར་གྱི་དྲི་མས་དག་པའི་དག་པ་དག་པ་དང་ལྡན་གྱི་རེད། ཁོ་རང་ད་ག་རང་ཆོས་ཉིད་ཁོ་རང་གློ་བུར་གྱི་དྲི་མས་དག་པའི་དག་པ་ཡིན་ཟེར་བ་རེད་མེད། རེད་བ། དགག་བྱ་རང་བཞིན་གྱི་དྲི་མས་དག་པའི་དག་པ་ནི་ཁོ་རང་ཡིན་པ་རེད་བ། སེམས་ཀྱི་རྒྱུན་ཁོ་རང་ཐོག་མ་མེད་པ་འདི་སླེབས་ཡོད་རེད། སླེབས་པ་ནང་བཞིན་དེ་ཡེ་གདོད་མ་ནས་ཁོ་རང་དགག་བྱ་རང་བཞིན་གྱི་དྲི་མས་དག་པའི་དག་པ་དེ། དག་པའི་དག་ཆ་དེ་སེམས་ཀྱི་རྒྱུན་དེ་ལས་ཐོག་མ་མེད་པ་ནས་ཡོད་རེད་ཟེར་བ། ད་དེ་སྒང་ལ་སྣོན་པ་ག་རེ་བརྒྱབ་པ་རེད་ཟེར་ན། གློ་བུར་གྱི་དྲི་མས་དག་པའི་དག་ཆ་ཅིག་ཁོ་སྣོན་པ་བརྒྱབ་ནས་དག་པ་གཉིས་ལྡན་ཆགས་པ་རེད། རེད་བ། རེད་བ། དག་པ་གཉིས་ལྡན་གྱི་ཆོས་ཉིད་ཆགས་པ་རེད་ཟེར་གྱི་རེད། དེ་འགོག་བདེན་རེད་ཟེར་ཏེ། དེ་འགོག་བདེན་རེད་ཟེར། ད་དགག་བྱ་ཤེས་བྱ་ལ་སྲིད་པར་ཐལ། འདོད་ལྷ་དགོངས་ལ་ཆགས་སོང་ར། ད་འགོག་བདེན་སྒྲུབ་པའི་རིགས་པ་དེ་ཚོ། སྟོང་ཉིད་སྒྲུབ་པའི་རིགས་པ་རེད་པས། འགོག་བདེན་རྟོགས་སོང་ན་སྟོང་ཉིད་རྟོགས་དགོས་རེད་པས། ག་འདྲས་རེད། རེད་བ། འདི་ཐ་མལ་པའི་རྣམ་སྨིན་ཕུང་པོ་ཆོས་ཅན། རང་གི་རིགས་རྒྱུན་སྲིད་པའི་རིགས་ཡོད་དེ། རང་གི་རྒྱུའི་རིགས་ལ་གནོད་བྱེད་གཉེན་པོ་སྟོབས་ལྡན་ཡོད་པའི་ཕྱིར་ཟེར་དེ་ཚོ། ག་རེ། རྣམ་གྲོལ་ལམ་གྱི་སྟེང་གི་སེམས་ཀྱི་ཆོས་ཉིད་སྒྲུབ་པའི་རིགས་པ་རེད་ཅེས་རེད་པས། དེ་གི་བསྒྲུབ་བྱ་རྟོགས་དུས་ཙམ་པ་ནི་སེམས་ཀྱི་ཆོས་ཉིད་རྟོགས་དགོས་རེད་པས། ཧ་མ་གོ། དེ་རྟགས་ཅན་རྗེས་དཔག་དེ་ཚོ། རིགས་ཤེས་རྗེས་དཔག་ཚད་མ་རེད་པས། རེད་བ། སྟོང་ཉིད་རྟོགས་པའི་རིགས་ཤེས་རྗེས་དཔག་ཚད་མ་རེད་པས། ད་དེ་འདྲའི་དཔྱད་པ་བྱ་ག་ཆོག་གི་རེད་ད། རེད་བ། ད་ད་ཅི་ང་དང་པོ་འགོག་བདེན་འགོག་བདེན་ང་ཚོ་དེ་ཁོ་སྟོང་ཉིད་ཀྱི་ལྟ་བ་རང་ལ་ཤུགས་རྒྱག་ཡ་མ་གཏོགས་དེ་ཞིབ་པ་ཞིབ་པ། རེད་བ། འགོག་བདེན་ག་རེ་རེད། དོན་དམ་བདེན་པ་རེད། ཀུན་རྫོབ་བདེན་པ་རེད། རྟག་པ་རེད། དངོས་པོ་རེད་ཟེར་དེ་ཞེ་དྲག་གནད་འགག་མི་འདུག། ད་ནམ་རྒྱུན་འཁོར་ལོ་བར་ཐ་གསུམ་གྱི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུ་གི་མར་གསུང་ཆོས་དེ་ཚོ་གནང་དུས། སྔོན་མ་ནས་དེ་ཡང་ཡང་ཡང་གསུང་ཆོས་དེ་ཚོ་བཀའ་གནང་གི་འདུག་བ། འཁོར་ལོ་དང་པོ་དེ་ཚོ་གི་ད་ང་ཚོ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཁོ་རང་གྲུབ་མཐའ་མ་ཚང་མ་གི་ད་སོ་སོ་གོ་བ་ལེན་རྒྱུ་ཡོད་པ་ཞིག་གསུངས་ཡོད་རེད་བ། སྙིང་བསྡུས་ཤིག། ད་དེ་གི་རྒྱབ་ལྗོངས་དེ་ལས་མདོ་སྡེ་དྲན་པ་ཉེར་བཞག་ཡོད་རེད་བ། ད་དྲན་པ་ཉེར་བཞག་དེ་ཚོ་སྒང་ལ་སྡུག་ཀུན་གཉིས་གཙོ་བོ་རྒྱས་པ་བཤད་བསྡད་ཤག། སྡུག་ཀུན་རྣམ་གཞག་སྦྱོར་བ། ད་བཀའ་བར་པ་ཤེར་ཕྱིན་གྱི་མདོ། མཚན་ཉིད་མེད་པའི་ཆོས་འཁོར་འཁོར་ལོ་བར་པ་བསྐོར་ཡོང་དུས་ཨ་ནི། སྟོང་ཉིད་ཀྱི་ལྟ་བ་འདི་ད་གཙོ་བོ་གསུང་གི་ཡོད་རེད་བ། དེ་དང་མཉམ་དུ་ལས་ཨ་ནི་བདེན་པ་བཞི་ནང་ནས་འགོག་བདེན་གསུངས་བསྡད་ཀྱི་ཡོད་རེད་ཟེར་བ། ད་དཔེར་ན་ང་ཚོ་མི་གི་རྣམ་མཁྱེན་གྱི་རྣམ་པ། མ་རེད། ཡི་གེ་འདི་རེད་པས་ད། མཁྱེན་གསུམ་གྱི་རྣམ་པ་173་རེད་བ། མཁྱེན་གསུམ་རྣམ་པ་173། ལམ་ཤེས་ཀྱི་རྣམ་པ་36་རེད་པས་ག་རེ། ད་བདེན་བཞི་ལ་མར་སྦྱར་དུས་ཙམ་པ་ནི། ག་རེ་ཟ། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ་བཞིན། རྒྱུ་དང་ལམ་དང་སྡུག་བསྔལ་དང་། འགོག་པ་ལ་ནི་གོ་རིམ་བཞིན། དེ་དག་བརྒྱད་དང་བདུན་དང་ནི། ལྔ་དང་16་བྱེ་བྲག་སོགས་རེད་བ། རེད་བ། ཡིན་པ། ད་16་དེ་ཨ་ནི་འགོག་བདེན་གྱི་རྣམ་པ་16་ཡིན་པ། འགོག་བདེན་གྱི་རྣམ་པ་16་དེ་སྟོང་ཉིད་16་དང་སྦྱར་ནས་མར་བཤད་དགོས་ཀྱི་འདུག་རེད་བ། སྟོང་པ་ཉིད་16་དང་སྦྱར་ནས་འགོག་བདེན་16་བཤད་བསྡད་དགོས་ཀྱི་འདུག། འོ་དེ་རེད། ད་ཁོ་རང་དེ། འབུམ་གྱི་འགྲེས་རྐང་རྒྱག་ས་བརྒྱད་དེ་ལས་ཁོ་རང་། སྐོར་ར་བརྒྱབ་ནས་སྐོར་ར་བརྒྱབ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 ་ནས་ཨ་ནི། རེད་བ། ད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་མེད་ཟེར་དེ་ནས་དེ་འདྲ་བྱས་ནས་པས་སྐོར་ར་བརྒྱབ་ནས་ཨ་ནི། འབུམ་དུ་སུ་ནང་ལ་ད་སྐོར་ར་ག་ཚོད་རྒྱག་གི་འདུག་རེད་བ། སྐོར་ར་ག་ཚོད་རྒྱག་གི་འདུག། ད་ང་རང་ཚོ་བློ་ལྷན་སྐྱེས་ལ་ཨ་ནི། ཇི་ལྟར་སྣང་བ་ལྟར་དུ་གྲུབ་པ་དེ་དགག་བསྡད་ཀྱི་ཡོད་རེད་བ། རེད་བ། ཇི་ལྟར་སྣང་བ་ལྟར་དུ་གྲུབ་པ་འདི་གིས་ང་ཚོ་ལ་ད་ཆགས་སྡང་སྐྱེ་གི་ཡོད་པ་དེ་གསལ་པོ་གསལ་པོ་ཆགས་ཡོང་གི་ཡོད་རེད་ད། དེ་ལོགས་སུ་དགག་བྱ་ཞིག་བཙལ་ས་ཅི་ཡོད་མ་རེད། རེད་བ། ང་ཚོ་མཐོང་བསྡད་ཡ་གི་གནས་ཚུལ་འདི་སྒང་ལ་ད་འགྱུར་བ་ཅིག་གཏང་དགོས་པ་དེ་རེད། འོ་དེ་བྱས་ནས་ཨ་ནི། ད་དེ་འདྲ་བྱེད་དུས་གང་ཅི། བདེན་བཞི་མར་རྒྱས་བཤད་བྱས་ཡོང་དུས་ཨ་ནི། འཁོར་ལོ་བར་པ་ཤེར་ཕྱིན་མདོ་དེ་ཚོ་གི་ཨ་ནི་འགོག་བདེན་རྒྱས་པ་བཤད་རེད་བ། འགོག་བདེན་ཞིབ་ཕྲ་འདྲ་བོ་དེ་གསུངས། འགོག་བདེན་གྱི་རྣམ་གཞག་ཞིབ་ཚགས་མོ་གསུངས། འགོག་བདེན་གྱི་རྣམ་གཞག་ཞིབ་ཕྲ་གསུང་ཡ་ལ་ཕར་སྟོང་ཉིད་ལྟ་བ་ནང་འཛུལ་འགྲོ་གི་འདུག་བ། རེད་བ། ད་བདེ་གཤེགས་པའི་སྙིང་པོའི་མདོ་ལ་སོགས་པ་དེ་ཚོ་སྐབས་ལ་རེད་བ། རྒྱུད་བླ་མ་ཤེས་བྱ་རྩ་བའི་མདོ། བདེ་གཤེགས་པའི་སྙིང་པོའི་མདོ་དེ་ཚོ་སྐབས་ལ་ཨ་ནི། ང་ཚོ་དེ། ཡུལ་ཅན་ལམ་གྱི་བདེན་པ་དེ་གཙོ་བོ་སོང་། ད་ཐལ་འགྱུར་ལུགས་ལ་ང་ཚོ་དགོངས་འགྲེལ་དུ་གསུངས་པའི་འཁོར་ལོ་ཐ་མ་འཁོར་ལོ་ཐ་མའི་གོ་མི་ཆོད་ཡིན་པ་རེད་བ། རེད་བ། རེད། འཁོར་ལོ་ཐ་མ་དེ་ཁོ་རང་ཐལ་འགྱུར་ལུགས་ལ་གོ་ཆོད་པ་དེ་རྒྱུད་བླ་མའི་ཤེས་བྱ་རྩ་བའི་མདོ། བདེ་གཤེགས་སྙིང་པོའི་མདོ་དེ་ཚོ་བཞག་དགོས་རེད་བ། ད་དེ་འདྲ་རེད་ཤག་ད་དེ་འདྲ་རེད་ཤག་ད། ད་དེ་ཕར་ཕྱོགས་སྟོང་ཉིད་ཡིན་གསུང་ང་ཚོ་ག་ཅེ་གློ་བུར་གྱི་དྲི་མས་དག་པའི་དག་ཆ་དང་། རང་བཞིན་གྱི་དྲི་མས་དག་པའི་དག་ཆ་གཉིས་རྣམ་གྲོལ་ལམ་གྱི་སྟེང་དུ་ཁོ་གཉིས་ཚོགས་ཡོང་དུས་དེ་གཉིས་ཕར་འདྲེས་འགྲོ་རེད་ཟེར་གྱི་འདུག་ལྡོག་ཆ་ནས་ཅིག་བཤད་རེད་མ་གཏོགས། ཆུ་དང་འོ་མ་འདྲེས་ནང་བཞིན་ཕར་འདྲེས་ཚར་ཟེར་གྱི་འདུག་རོ། རོ། འདྲེས་ཚར་ཟེར་ད་དེ། ངོས་གཅིག་ལྟ་ན་ཆོས་ཉིད་རེད། ངོས་གཅིག་ལྟ་ན་འགོག་བདེན་རེད། རོ། འགོག་བདེན། རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དེ། ཁོ་ངོས་གཅིག་ལྟ་ན་དགག་བྱ་བདེན་གྲུབ་བཀག་པའི་བཀག་ཆ་དེ་རེད་རོ། ངོས་གཅིག་ལྟ་ན་གློ་བུར་གྱི་མཐོང་སྤང་གློ་བུར་གྱི་དྲི་མ་ངོ་བོར་གྱུར་པའི་མཐོང་སྤང་སྤངས་པའི་མཐོང་སྤང་བཀག་པའི་བཀག་ཆ་རེད། ཁོ་གཉིས་དེ་དེ་འདྲ་བྱས་ནས་འགྲོ་བསྡད་ཡོད་རེད་ཟེར་བ། ཁོ་ཚིག་ཁ་ནས་འགྲེལ་བཤད་རྒྱག་ཡོད་རྒྱུ་ཅིག་རེད་མ་གཏོགས་ཅིག་གིས་དངོས་པོའི་གནས་སྟངས་ལས་ཆོས་ཉིད་དེ་རང་རེད་ཟེར་གི་ད་གང་བྱེད། རེད་བ། དེ་རེད། དེ་ཡིན་དུས། ད་ང་ཚོས་ཁོ་རང་། འགོག་བདེན་རང་ལྡོག་དེ་ཁོ་རང་འགོག་བདེན་རང་ལྡོག་པ་དེ་ཕ་གི་ག་རེ་ཟ། འགོག་བདེན་འགོག་བདེན་མ་ཡིན། འགོག་བདེན་རང་ལྡོག་པ་དེ། སེམས་ཀྱི་ཆོས་ཉིད་མ་ཡིན་ན་ཡང་། རྣམ་གྲོལ་ལམ་གྱི་ཆོས་ཉིད་དེ་འགོག་བདེན་ཚུལ་ཡིན་ལབ་དགོས་འགྲོ་བ་ཅིག་འགོག་བདེན་གྱི་མཚན་གཞི་ཡོད་རེད་བ། ད་གཞི་ལྡོག་གང་ལ་བསམ་བློ་བཏང་དགོས་རེད་བ། མ་རེད་བས། གཞི་ལྡོག་གང་ལ་བསམ་བློ་བཏང་དགོས་ཀྱི་དུས། ཅིག་ཆོས་ཉིད་བཞག་དགོངས་སུ་རེད་ཤག་ད་ང་ཚོ་དྲང་ངེས་ཀྱི་ཡི་གེ་ག་རེ་ཡང་དག་མཐའ་དེ་ཚོ་ཁ་ཐུག་ལ་ཨ་ནི། དེ་བཞིན་ཉིད་དང་འགོག་བདེན་རྣམ་པ་ཐམས་ཅད་དུ་འགལ་བས་ཟེར་བ། ཡང་ཕལ་དུ་འགལ་བ་བཞག་ཡོང་གི་རེད། རེད་བ། འགོག་བདེན་དོན་དམ་བདེན་པ་བཞེད་པའི་ཤིང་རྟ་ཆེན་པོ་ཞེས་འབྱུང་བ་ནི། ཐལ་འགྱུར་བའི་འགོག་བདེན་དོན་དམ་བདེན་པ་བཞེད་པ་ཙམ་ལ་དགོངས་པ་འདྲ་སྟེ་ཞིབ་ཏུ་དཔྱད་དགོས་པ་ཡོད་དོ་ཟེར་བ། ཡིན་པ། ད་ད་ལྟ་ང་ཚོ་གི་མི་སྒེར་ལ་ག་རེ་རེད། རྣམ་བཤད་དུས་སུ་ནང་ལོགས་ལ་ཨ་ནི། ས་བཅུ་མཉམ་གཞག་ལ། ས་བཅུ་མཉམ་གཞག་ལ་ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་ཅེས། ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ཀྱང་རེད་བ། ཆོས་སྐུ་མཐོང་བ་ལ་ཁྱད་པར་ཡོད་གསུང་གི་འདུག་བ། ད་དེ་བྱེད་དུས་ས་ལྟག་མ་ལྟག་མའི་འགོག་བདེན་དེ་ས་འོག་མ་འོག་མ་མངོན་སུམ་དུ་གཟིགས་ཐུབ་ཀྱི་མེད་རེད། རེད་བ། ད་གལ་སྲིད་ཆོས་ཉིད་ཡིན་ན། ས་ལྟག་མ་ལྟག་མ་གི་འགོག་བདེན་ཚང་མ་ལ་ཆོས་ཉིད་ཡིན་ན། ཨ་ནི་ས་འོག་མ་འོག་མའི་རྣམ་གྲོལ་ལམ་གྱིས་གཟིགས་མི་ཐུབ་པའི་རྒྱུ་མཚན་མི་འདུག་ཟེར་དགོས་རེད་དེ། རེད་བ། དགག་བྱ་བདེན་གྲུབ་བཀག་པའི་མེད་དགག་ཡིན་ན། ཆོས་གཅིག་གིས་ཆོས་ཉིད་མངོན་སུམ་དུ་གཟིགས་ན་ཆོས་ཐམས་ཅད་ཆོས་ཉིད་མངོན་སུམ་དུ་གཟིགས་དགོས་ཀྱི་རེད་བ། རེད་བ། གཟིགས་དགོས་ཀྱི་ཡོད་དུས་ཁོ་རིགས་པ་དེ་གིས་ཨ་ནི། ང་ཚོས་ཏོག་ཙམ་ཅིག་ད། འགོག་བདེན་དོན་དམ་བདེན་པ་ཡིན་ཆོས་ཉིད་མ་ཡིན་ཟེར་ལབ་བཤད་ན་ཡང་དུས་ཚོད་ལན་རྒྱག་ལ་དཀའ་ལས་མེད་མཁན་ཅིག་ཆགས་དགོས་རེད། ད་ཁྱོད་ཚོ་དེ་རྒན་དཔལ་ལྡན་ཕྲེང་བ་ལགས་ཀྱིས་འདི་ནང་ལ་འགོག་བདེན་དེ་སྐོར་ལ་རྒན་གྱི་དོགས་གཅོད་མང་པོ་འདུག་བ། དོགས་གཅོད་མང་པོ་འདུག་བ། ད་དུས་ཚོད་ཅིག་ཀློག་ཤོག་རེད་བ། ད་ང་ཚོ་འདི་ན་འདི་མ་ཚད་མང་པོ་ཞིག་ཀློག་ན་འདི་ཅིག་རག་གི་མི་འདུག་ག་རེ་ཟ། ང་ཚོ་ག་འདྲས་བྱེད་དགོས་ཡིན་ན་ད་ཧ་གོ་མི་འདུག་ཆོས་སྐུ་ཆོས་སྐུ་མདུན་དུ་བྱས་པ་ནི། ད་ང་ཚོས་ཅི་བྱས་ན་འདི་འདྲ་བྱེད་དགོས་བསམ་འདུག་འདི་ག་རེ་ཟ། ཁྱོད་ཚོས་འདི་ལྟ་དང་རེད་བ། ང་ཡར་ཕྱི་ལོགས་འགྲོ་ཟེར་ན་ང་ཚོ་ལ་དྭགས་ལ་འགྲོ་དགོས་རེད། ད་ཡི་གེ་མ་ལྷིང་འདྲ་འཇགས་སོང་ན། ནི། ང་ཚོ་འདི། བི་ཌི་ཡོ་ཀོལ་བྱས་ནས་མ་ཅིག་ད། རྒྱུགས་སྤྲོད་སྔོན་ལ་རེད་བ། རྒྱུགས་སྤྲོད་སྔོན་ལ་ང་ཚོ་བི་ཌི་ཡོ་ཀོལ་བྱས་ནས་ཁྱོད་ཚོ་དེ་ལ་འཛོམས་ན་འགྲིག་གི་རེད་ནི། ཁྱོད་རང་ཚོ་ཤག་ལ་འཛོམས་ན་འགྲིག་གི་རེད་བ། དུས་ཚོད་ཅིག་བཟོས། བདུན་དང་ཕྱེད་ཀ་ནས་གཅིག་བྱས་ན་ཕལ་ཆེར་ཡག་གི་རེད། ང་ཚོ་དེ་བདུན་དང་ཕྱེད་ཀ་ནས་བརྒྱད་དང་ཕྱེད་ཀ་དེ་ནས་དེ་བ་ཆུང་ཆུང་འདྲ་གནས་སྐོར་འདྲ་དེ་འགྲོ་ན་རེད་བ། སླེབས་ཐུབ་པ་ལ་ཁོ་ཚོ་དྲ་རྒྱ་ཨོ་ཚུ་ཡོད་རེད། དེ་ཕྱི་ལོགས་དེ་འགྲོ་ན་ཡོད་མ་རེད། ལ་དྭགས་ལ་སྤྱིར་བཏང་སྐྱོ་པོ་འདྲ་ཡོད་ད། ང་འདི་ལྟ་གི་དེ་བྱེད་དགོས་རེད་བ། དེ་ཚོ་སྐྱོ་སོང་ན། འོ་ད་དེ་འདི་ཡང་ང་ཚོ་རྒན་དེ་འདྲ་དོགས་གཅོད་མང་པོ་ཡོད་རེད་བ། ད་ངས་ད་ལྟ་ང་རང་ཏོག་ཙམ་དྲན་པ་དེ་ཚོ་ཁྱོད་ཚོ་ལ་དེ་ཞུ་ཤེས་རེད་ད། གནད་འགག་གནད་འགག་འགྲོ་བ་དེ། འདི་གཅིག་བྱས། ད་གཉིས་པ་དེ་ལ་ང་ཚོ་རྩ་ཤེ་ཊིཀ་ཆེན་ནང་ལ་ག་རེ་གསུངས་བཞག་ཟེར་ན། ལུང་ཅིག་ཡོད་རེད། ཨ་ལས་ད་རྩ་ཤེ་ཊིཀ་ཆེན། འདི་ཡོད་རེད་ག་ས། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་ན། བྲལ་འབྲས་མ་གཏོགས་དངོས་པོ་ལ་བྱ་ཡོད་ས། རེད་བ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན། བྲལ་འབྲས་མ་གཏོགས་པ་དངོས་པོ་ལ་བྱ་ཡོད་ས། འོ་དེ་རེད་བ། ད་དེ་བྲལ་འབྲས་དེ་འགོག་བདེན་ཆགས་བསྡད་ཡོད་རེད། རེད་བ། བྲལ་བའི་འབྲས་བུ་འབྲས་བུ་ལྔ་ནང་ནས། འགོག་བདེན་ཆགས་བསྡད་ཡོད་དུས། ད་དེ་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་པར་ཐལ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པར་ཐལ། བྱུང་ཟེར་དགོས་རེད་བ། བྱུང་ན་དེ་རྒྱུ་རྐྱེན་གྱིས་བཅོས་བཞག་པའི་བཅོས་མ་འདྲ་པོ་ཅིག་ཆགས་ཡོང་གི་འདུག་ཧ་གོ་སོང་། ད་དེ་སེམས་ཀྱི་ཆོས་ཉིད་དང་དོན་དམ་བདེན་པ་ཡིན་ན་མ་བཅོས་པ་ཡིན་དགོས་རེད། བཅོས་མ་མ་ཡིན་པ་ཡིན་དགོས་རེད། རེད་བ། རང་བཞིན་དག་ནི་བཅོས་མིན་དང་། གཞན་ལ་ལྟོས་པ་མེད་པ་ཉིད་གསུང་དགོས་རེད་བ། ད་ཆོས་ཉིད་ལ་རང་བཞིན་དུ་གྱུར་པའི་རང་བཞིན་དེ་ལས་ཨ་ནི་མ་བཅོས་པ་ཟེར་ཡ་དེ་ག་ཡིན་ན། མ་བཅོས་པ་ཟེར་ཡ་དེ་རྒྱུ་རྐྱེན་གཞན་གྱིས་མ་བཅོས་པ་ལ་གོ་དགོས་ཡོད་ས་ཡོད་དོ་རེད་བ། རྒྱུ་རྐྱེན་གྱིས་ག་རེ་ད། རེད། མ་བཅོས་པ་ཟེར་ཡ་དེ་རྒྱུ་རྐྱེན་གྱིས་མ་བཅོས་པ་ལ་གོ་དགོས་རེད་བ། ཨ་ནི་གཞན་ལ་ལྟོས་པ་མེད་པ་ཟེར་ཡ་དེ་རྒྱུ་རྐྱེན་ལ་ལྟོས་པ་མེད་པ་ལ་སྦྱར་རྒྱུ་ཡོད་མ་རེད་བ། རྣམ་འཇོག་གཞན་ལ་ལྟོས་པ་མེད་པ་ལ་སྦྱར་དགོས་རེད་བ། རྣམ་འཇོག་གཞན་ལ་མ་ལྟོས་པ་སྦྱར་དགོས་རེད། ད་དེ་ཡིན་ན་ནི་ཡང་འགོག་བདེན་དེ་ཁོ་ཀུན་རྫོབ་བདེན་པ་ཡིན་དེ་འདྲ་བོ་ཞིག་རེད་བ། རྒྱུ་རྐྱེན་ལས་བྱུང་བ་ཡིན་ན་ཀུན་རྫོབ་བདེན་པ་རེད་ཆགས་འགྲོ་གི་འདུག་ག་ནི། ཁོ་དེ་རྒྱུ་རྐྱེན་ལས་བྱུང་ཟེར་ན་རྒྱུ་རྐྱེན་གྱིས་ད་བཅོས་པ་རང་མ་རེད་བས། བཅོས་མ་བཅོས་མ་བཅོས་མ་ལབ་དགོས་རེད་བ། བཅོས་མ་ཆགས་ཀྱི་རེད། དོན་དམ་བདེན་པ་དང་སྟོང་ཉིད་ཡིན་ན་ག་རེ། བཅོས་མ་མ་ཡིན་པ། མ་བཅོས་པ་ཡིན་དགོས་རེད། མ་བཅོས་པ། རེད་བ། ཆོས་དེ་དང་དེ་གི་གནས་ལུགས་ཨ་ནི་ངོ་མ་ཟེར་དུས་བཅོས་བཞག་མ་ཡིན་མཁན་རེད་བ། ཀུན་རྫོབ་བདེན་པ་ཡིན་ན་བཅོས་མ་ཡིན་པས་ཁྱབ་རེད་ད། ག་རེ་ཟ། གཏི་མུག་རང་བཞིན་སྒྲིབ་ཕྱིར་ཀུན་རྫོབ་སྟེ། དེ་གང་བཅོས་མར་བདེན་པར་སྣང་དེ་ནི། ཀུན་རྫོབ་བདེན་ཞེས་ཐུབ་པས་དེ་གསུངས་ཏེ་རེད་བ། བཅོས་མར་གྱུར་པའི་དངོས་ནི་ཀུན་རྫོབ་ཏུའོ་ཟེར་གྱི་རེད་བ། ད་བཅོས་ཟེར་དེ་ལ་ང་ཚོ་བཅོས་གཉིས་ཡོད་རེད་བ། རྟོག་པས་བཅོས་པ་དང་རྒྱུ་རྐྱེན་གྱིས་བཅོས་པ། རེད་བ། ད་གཟུགས་སྒྲ་ལ་སོགས་པའི་དངོས་པོ་དེ་ཚོ་རྟོག་པས་བཅོས་བཞག་ཡོད་རེད། རྒྱུ་རྐྱེན་གྱིས་བཅོས་བཞག་ཡོད་རེད། འདི་སྙིང་རྗེ་པོ་འདུག་ཟེར་དུས་ཙང་ང་ཚོ་ཁོ་ང་ཚོ་རྟོག་པས་བཅོས་ནས་ཨ་ནི་སོ་སོ་བློ་ངོ་ལ་ཨ་ནི་སྙིང་རྗེ་པོ་ཅིག་ཤར་བསྡད་ཡོད་རེད་བ། ཁོ་ཕར་བཅོས་ནས་སྙིང་རྗེ་པོ་ཤར་དགོས་ཡོད་རེད་དེ། ང་ཚོའི་བློ་ལ་ཤར་དུས་མ་བཅོས་ནས་ཁོ་རང་དངོས་པོ་ཁོ་རང་གི་ཁྱད་ཆོས་ཅིག་རེད་བ། རེད་བ། ཨ་ནི་ཡིད་དུ་འོང་བའི་ཁྱད་ཆོས་ཅིག་ཁོ་གིས་ཁྱེར་བསྡད་ཡོད་པ་ཅིག་ང་ཚོ་གིས་སྣང་ཡོང་གི་ཡོད་རེད་བ། སྣང་དུ་གྲུབ་པ་འཛིན་འགྲོ་གི་ཡོད་རེད་བ། དེ་བདེན་འཛིན་ཆགས་འགྲོ་གི་ཡོད་རེད་བ། ཡིན་རྒྱུ་ཁོ་རྟོག་པས་བཅོས་བཞག་ཡོད་རེད་བ་གི་དེ། བཅོས་མིན་ཡིད་དུ་འོང་བ་ཆགས་ཀྱི་ཡོད་རེད་བ། བཅོས་མིན་ཡིད་འོང་། བཅོས་མིན་ཡིད་དུ་འོང་བ་ཡིན་དུས་ཁོ་སྣང་གནས་མི་མཐུན་པའི་ཡིད་དུ་འོང་བ་ཆགས་ཀྱི་ཡོད་རེད། སྣང་གནས་མི་མཐུན་ཡིད་དུ་འོང་བ་ཆགས་དུས་ཁོ་ཡུལ་དུས་གནས་སྐབས་ཁོ་ལ་ཡར་མར་ག་རེ་ཡིན་ན་འགྱུར་ཆོག་གི་ཡོད་རེད་ད་དེ། རེད་བ། ད་ཁྱེད་ཚོ་ད་ཁ་སང་སྙིང་རྗེ་པོ་རེད་འདུག་ཟེར། ད་དེ་རིང་ཡང་ཆེ་མེད་དེ་འདྲ་ཞིག་རེད་བ། དེ་རིང་ཡོང་གི་འདུག་བ། དང་པོ་ཉོ་དུས་ཅིག་སྙིང་རྗེ་པོ་རེད་འདུག་ཟེར་ཉོ་ཡག་ཡག་ཁྱེར་ཚར་དུས་ཡང་མེད་དེ་འདྲ་བ་ཞིག་ཁོ། མེད་དེ་འདྲ་བ་ཞིག་འདི་བྱེད་དུས་ང་ཚོ་ཁོ་བཅོས་མ་ནི་བཅོས་མ་རེད། ང་ཚོ་བློ་ངོ་ལ་དངོས་པོ་དེ་ཚོ་གི་ཅིག་ང་ཚོ་ལ་ཅིག་ཡིན་ཚེ་མིན་ཚེ་འདྲ་པོ་ཅིག་རྫུན་མ་འཁྲབ་གི་ཡོད་རེད་བ། རྫུན་མ་འཁྲབ་གི་ཡོད་དུས་དེ་བློའི་ཆོས་ཟེར་བ། མགོ་སྐོར་བཏང་མཁན་ལ་མགོ་སྐོར་བཏང་མཁན་བསླུ་བྲིད་བྱེད་མཁན་རེད་བ། ད་ཆོས་ཉིད་དེ། མ་བཅོས་པའི་གཉུག་མའི་ཆོས་ཉིད་དེ། མངོན་སུམ་དུ་མཐོང་སོང་ན། རེད་བ། མངོན་སུམ་དུ་མཐོང་སོང་ན་དེ་ནི། ཁོ་སྣང་བ་ལྟར་དུ་གྲུབ་འགྲོ་གི་ཡོད་ད། རེད་བ། སྣང་བ་ལྟར་དུ་གྲུབ་ནས་འདི་གིས་ང་ཚོ་ད་ཉོན་མོངས་ཟེར་ཡ་ལ་ཁོ་ཕན་ཐོགས་ཆེན་པོ་ཅིག་བྱས་མ་གཏོགས་ང་ཚོ་ལ་བསླུ་བྲིད་ཅིག་བྱེད་དགོས་མ་རེད་བ། དེ་བྱེད་ཀྱི་མེད་དུས་ཁོ་མི་བསླུ་བའི་ཆོས་ཟེར་བ། དོན་དམ་བདེན་པ། ཤེས་བྱ་མི་བསླུ་བ་ཟེར་གྱི་ཡོད་བ། བཅོས་མ་མ་ཡིན་པ། ཁོ་རང་གི་ཡིན་ལུགས་ངོ་མ་དེ་ཨ་ནི་མངོན་སུམ་གྱི་ཡུལ་ལ་ཁོས་ཀྱི་ང་དེ་འདྲ་ཅིག་ཡིན་ད་ཟེར་ནས་ཁ་གྲག་ཡོང་གི་ཅིག་རེད་བ། ད་ཀུན་རྫོབ་པའི་ཆོས་གཞན་པ་དེ་ཚོ་ཁོ། ང་ཚོ་སེམས་ཅན་ལ་ཡ་ཨ་ནི་མངོན་སུམ་ཡུལ་ལ་སླེབས་པ་ཡིན་ན་ཡང་བློ་འཁྲུལ་པ་ཅིག་ཡུལ་ལ་སླེབས་དགོས་རེད་མ་གཏོགས། མ་འཁྲུལ་བའི་མངོན་སུམ་གྱི་ཡུལ་ལ་སླེབས་ཐུབ་ཀྱི་མ་རེད་ད་དེ། རེད་བ། མ་འཁྲུལ་བའི་མངོན་སུམ་ཡུལ་ལ་བསྡད་ཐུབ་ཀྱི་མ་རེད་དེ། བཅོས་མ་བཅོས་དེ་འདྲ་བསམ་བློ་བཏང་མེད་འགྲོ་རོ། འདི་གཅིག་ལུང་འདི་བློ་ལ་བཟོ་དགོས་འདུག་ག་རེ་ཟ། རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་ན། འདྲ་འབྲེལ་མ་གཏོགས་པ་དངོས་པོ་ལ་བྱ་ཡི་རོ། འོ་དེ། ད་དེ་ཡིན་ན། རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དེ་འགོག་བདེན་ཡིན་ན། རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ་ཡིན་པར་ཐལ། རོ། དེ་འདྲ་འབྲེལ་ཡིན་པའི་ཕྱིར་རོ། འགོག་བདེན་ཡིན་ན་རོ། འདི་རྒྱུ་ཅན་གྱི་བཅོས་བཞག་འདུག་བ། རྒྱུ་ཅན་གྱི་བཅོས་བཞག་ཡོད་ན་ཨ་ནི། སེམས་ཀྱི་རང་བཞིན་མ་རེད་པས་དེ། རོ། ག་རེ་ཟ། ད་འཇིག་རྟེན་ན་མེ་ཡི་ཚ་བ་དེ་མེ་ཡི་རང་བཞིན་ཡིན་པར་གྲགས་ཀྱི་རེད་རེད་བ། ད་ང་ཚོ་དེ་རབ་བྱེད་15་དེ་གཟིགས་དགོས་རེད། རབ་བྱེད་15་པ་རང་བཞིན་བརྟག་པ་ཡོད་བ། རང་བཞིན་བརྟག་པ་དེ་ཀློག་དང་། འདི་ན་གསལ་པོ་ཡོང་གི་རེད་གོ་སོང་། རང་བཞིན་བརྟག་པ་གཟིགས་དང་། ཁོ་ཨ་ནི། ཆུ་ཡི་ཚ་བ་བཞིན་དུ། མེ་ཡི་ཚ་བ་ཡང་། རྒྱུ་ཅན་གྱིས་བསྐྱེད་པའི་ཕྱིར་ཆུ་ཡི་ཚ་བ་བཞིན་དུ་མེ་ཡི་རང་བཞིན་མ་ཡིན་པར་ངེས་སོ་ཟེར་བ། འཇིག་རྟེན་ན་མེ་ཡི་ཚ་བ་དེ་མེ་ཡི་རང་བཞིན་རེད་ཟེར་བ། ཆུ་ཡི་ཚ་བ་དེ་ཆུ་ཡི་རང་བཞིན་མ་རེད། བཅོས་མ་ཡིན་པ་འགྲེལ་བཤད་རྒྱག་གི་རེད་བ། ཡིན་ན་ཡང་དབུ་མ་པའི་ལུགས་ལ་ག་རེ། མེ་ཡི་ཚ་བ་དེ་མེ་ཡི་རང་བཞིན་མ་ཡིན། མེ་ཡི་རང་བཞིན་མ་ཡིན་ཏེ། རྒྱུ་ཅན་གྱིས་བསྐྱེད་པའི་ཕྱིར། བཅོས་མ་རེད། བཅོས་མ་བཅོས་མ། རོ། ཚ་བ་དེ་བཅོས་མ་རེད། ཁོ་ཚ་ཚད་འདྲ་པོ་དེ། ཚ་ཚད་འདྲ་པོ་དེ། ཚ་རེག་ཉམས་སུ་མྱོང་མཁན་གྱི་ཁོ་གང་ཟག་ལ་ལྟོས་ཏེ་ཁོ་ཚ་ལོས་མང་པོ་ཅིག་ཡོད་རེད་ད་དེ་རེད་བ། ཚ་ལོས་མང་པོ་ཅིག་ཡོད་རེད་ཁོ། རེད་བ། ད་ང་ཚོ་དཔེར་ན། དེ་རིང་ཚ་བ་ཆེན་པོ་འདི་ཚོ་ཁ་ཤས་དེ། མི་ཁ་ཤས་ཚ་ཚིག་ཤོར་ཤོར་དེ་རེད་འདུག་ཁ་ཤས་ཅིག་ཚ་ནང་ལས་དུག་ལོག་མཐུག་པོ་གོན་དགོས་དེ་རེད་འདུག་འཁྱག་དེ་རེད་འདུག་སུ་ཊར་འདྲ་པོ་དང་དེ་འདྲའི་འབའ་ལི་ཉིས་བརྩེགས་སུམ་བརྩེགས་གོན་དགོས་དེ་རེད་འདུག་རེད་བ། ཁོ་བཅོས་མ་ཡིན་པའི་རྟགས་རེད་བ་དེ་རེད་བ། ཚ་གྲང་གི་ཁོ་ཚ་ཚད་ཅིག་བཞག་ཐུན་མོང་ང་ཚོ་ཚ་ཚད་ཅིག་བཞག་ད་བཞག་ཡོད་རེད་དེ། དེ་ནང་བཞིན་ཚང་མ་གི་ཉམས་སུ་མྱོང་གི་ཡོད་མ་རེད་དེ། ཁོ་བཅོས་མ་ཡིན་པའི་རྟགས་རེད་ཟེར་ཏེ། བཅོས་མ་མ་ཡིན་པའི་ཚ་གྲང་གི་ཚད་དེ་བཅོས་མ་མ་ཡིན་པ་ཞིག་ཡིན་ན་ཚང་མ་གི་ད། ཚ་གྲང་གི་དེ་འདྲའི་རེག་བྱ་དེ་ཉམས་སུ་མྱོང་མཁན་གྱི་ཡུལ་ཅན། ཐ་སྙད་འདོགས་པའི་བློ་དེ་ཚང་མ་གི་ཁོ་གཅིག་མཚུངས་ཚད་ཏག་ཏག་དེ་རག་དགོས་རེད། རག་གི་མ་རེད་དེ། རག་གི་མ་རེད། ད་དེ་ནས་ང་ཚོ་ག་རེ་བཤད་སོང་། འོ་དེ། ད་རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དེ། མཐོང་ལམ་རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དེ་ཁོ། རང་གི་རྒྱུ་རྐྱེན་ལས་བྱུང་བ་ཡིན་ན་རྒྱུ་རྐྱེན་གྱིས་བཅོས་ངེས་འདྲ་ཆགས་འགྲོ་གི་འདུག་རེད་བ། བཅོས་མ་ཆགས་འགྲོ་གི་འདུག་དེ་ནི་དེ་ཡིན་ན་ད་སེམས་ཀྱི་རང་བཞིན་མ་ཡིན་པར་ཐལ་རེད་བ། རྣམ་གྲོལ་ལམ་གྱི་ཆོས་ཉིད་དེ་རྣམ་གྲོལ་ལམ་གྱི་རང་བཞིན་མ་ཡིན་པར་ཐལ། རེད་བ། མེ་རང་བཞིན་མེ་རང་ངོས་ནས་མ་གྲུབ་པ་དེ་མེའི་རང་བཞིན་ཡིན་ཟེར་བར་གོ་སོང་། རེད་བ། མེའི་རང་བཞིན་ཡིན་ན་མེའི་གནས་ལུགས་མཐར་ཐུག་ཡིན་པས་ཁྱབ། ད་དེ་འགོག་བདེན་དེ་ང་རང་ཚོ་ལ་ཚུར་རྟགས་གསལ་གཏོང་སོང་ན་ག་རེ་བྱེད་དགོས་རེད། འགོག་བདེན་དེ་རྣམ་གྲོལ་ལམ་གྱི་དོན་དམ་བདེན་པ་རེད་བ། ད་རྣམ་གྲོལ་ལམ་གྱི་རང་བཞིན་རེད་པས་ཟེར་ན་ག་རེ་ལབ་དགོས་རེད། ཡིན་ཟེར་དགོས་རེད་མ་ཡིན་ཟེར་དགོས་རེད། རྣམ་གྲོལ་ལམ་སྟེང་གི་དོན་དམ་བདེན་པ་རེད་བ། འདི་རང་བཞིན་རེད་བཅོས་མ་རེད་ག་རེ་འགོག་བདེན་དེ། ང་ཚོ་དོན་དམ་བདེན་པ་ཡིན་ཆོས་ཉིད་མ་ཡིན་ཟེར་ལབ་ན་ཟེར་དགོས་རེད་ད། ད་རང་བཞིན་ཡིན་ཟེར་དགོས་རེད་ཟེར་དགོས་མ་རེད། ལ། རང་བཞིན་མ་རེད་བ། རང་བཞིན་མ་ཡིན་ན་ད་དེ་བཅོས་མ་རེད་པས་ཟེར་ན། བཅོས་མ་ཡང་མ་ཡིན་རང་བཞིན་མ་ཡིན་དེ་གཉིས་དངོས་འགལ་མ་རེད་པས། ལ། ད་རང་བཞིན་མ་རེད་ཟེར་དུས་ནི་ང་ཚོ་བཅོས་མ་ཡིན་པ་རེད་ཅེས་གོ་ཡོང་འདུག་རེད་བ། ད་འདི་ཚོ་དཔྱད་པ་བྱེད་ཡ་རེད་བ། འདི་ཚོ་དཔྱད་པ་གནང་དང་། ཁྱོད་རང་རྣམས་ཀྱིས་རྩོད་རྒྱུ་བྱེད། ད་ང་ཚོ་ད་དེ་ནས་མ་དགོངས་པ་རེད་ས་ཁོ་རང་མ་ཅིག་མཇུག་སྒྲིལ་བྱས་ན་དེ། གཞི་འགའ་ཞིག་གི་སྟེང་དུ་དགག་བྱ་བདེན་པ་བཅད་པ་ལ་དོན་དམ་བདེན་པར་བྱས་ཀྱང་། དོན་དམ་བདེན་པ་ཡིན་ཚད་ཐམས་ཅད་ཀྱི་དགག་བྱ་ཤེས་བྱ་ལ་མི་སྲིད་པས་མ་ཁྱབ་སྟེ། ད་འདི་ལས་སྟོང་ཉིད་གཞི་འགའ་ཞིག་གི་སྟེང་དུ་ནི། དགག་བྱ་བདེན་པ་བཅད་པ་ལ་དོན་དམ་བདེན་པ་བྱས་ཀྱང་ཡང་བཅད་ཙམ་མི་འདུག་ད་དགག་བྱ་དོན་དམ་བདེན་པ་བཅད་པ་ལ་ད་དོན་དམ་བདེན་པ་ཟེར་སྟོང་ཉིད་རང་ལ་ཕར་གོ་ནས་སྟོང་ཉིད་དེ་འདྲ་ཅིག་བཞག་གི་རེད་དེ། སྟོང་ཉིད་ཡིན་ཚད་ཐམས་ཅད་ཀྱི་དགག་བྱ་ཤེས་བྱ་ལ་སྲིད་ཀྱི་མ་རེད་ཟེར་མི་ཚོ་གོ་བ་དེ་འདྲ་ལེན་འགྲོ་གི་རེད་ད། རེད་བ། དོན་དམ་བདེན་པ་ཡིན་ཚད་ཐམས་ཅད་ཀྱི་དགག་བྱ་ཤེས་བྱ་ལ་མི་སྲིད་པས་མ་ཁྱབ་སྟེ། ཆོས་དབྱིངས་རྟོགས་པ་ལས། གང་ཞིག་ཀུན་ཏུ་མ་ཞེན་ན། སྲིད་པ་ཀུན་ཏུ་རྣམ་འཁོར་ལ། སེམས་ཅན་ཀུན་ལ་ངེས་གནས་པའི། ཆོས་ཀྱི་དབྱིངས་ལ་ཕྱག་འཚལ་འདུད། གང་ཞིག་འཁོར་བའི་རྒྱུར་གྱུར་པ། དེ་ཉིད་སྦྱངས་པ་བྱས་པ་ལས། དག་པ་དེ་ཉིད་མྱ་ངན་འདས། ཆོས་ཀྱི་སྐུ་ཡང་དེ་ཉིད་དོ་ཞེས། ཆོས་ཉིད་དྲི་མ་དང་བཅས་པ་དྲི་མ་སྦྱངས་པ་ན། ད་དེ་དྲི་བཅས་སེམས་ཀྱི་ཆོས་ཉིད། ཆོས་ཉིད་ཁོ་རང་དྲི་མ་དང་བཅས་ཟེར་འདི་སྲིད་པ་ཡོང་གི་རེད། རེད་བ། ད་དེ་ཚོ་བློར་ཤར་ཁག་པོ་འདུག་བ། ང་རང་ཚོ་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་དེ་དྲི་མ་དང་ག་འདྲ་སེ་བཅས་ཀྱི་རེད། དྲི་མ་དང་བཅས་ཡ་ཐག་ཆོས་ཉིད་དྲི་མ་དང་བཅས་ཡ་ཐག་དྲི་མ་དེ་ཟག་པ་རེད་བ། ཟག་པ་ཡིན་ན་ཆོས་ཉིད་ཟག་པ་དང་བཅས་ཡ་ཐག་རེད་བ། ཟག་པ་བཅས་ན་དེ་ཆོས་ཉིད་ང་རང་ཚོ་རྒྱུད་ཀྱི་སེམས་ཀྱི་ཆོས་ཉིད་དེ་ཟག་བཅས་ཡིན་པར་ཐལ། ཟག་བཅས་མ་ཡིན་པར་ཐལ། ཟག་མེད་ཡིན་པའི་ཕྱིར། ཟག་མེད་ཡིན་པར་ཐལ། ག་རེ། རྟག་པ་ཡིན་པའི་ཕྱིར་ཟེར་ན། ལ། རྟག་པ་ཡིན་ན་ཟག་མེད་མི་ཆགས་ཀྱི་མ་རེད་བ། རྟག་པ་ཡིན་ན་ཟག་མེད་མི་ཆགས་ན་རྟག་པ་ཡིན་ན་དྲི་མ་དང་མ་བཅས་པས་ཁྱབ་ཐལ། ལ། ཁྱབ་ཁྱབ་ན་དེ་ཆོས་ཉིད་དྲི་མ་དང་བཅས་པ་དྲི་མ་སྦྱངས་པ་ན། རེད་བ། ད་ནམ་རྒྱུན་ང་ཚོ་དྲི་བཅས་སེམས་ཀྱི་ཆོས་ཉིད་དང་དྲི་མེད་སེམས་ཀྱི་ཆོས་ཉིད་འདྲ་ཟེར་ལབ་ཡོད་རེད་བ། ད་འདི་དང་འདི་ཆོས་ཉིད་ཁོ་རང་དྲི་མ་དང་བཅས་ཟེར་སྲིད་པ་ཡོང་དགོས་རེད། ད་དཔེར་ན་ང་ཚོ་མིག་ལ་ཡ་སྒྲིབ་བྱེད་དང་བཅས་པ། མིག་ལ་སྒྲིབ་བྱེད་དང་བཅས་པ་ཟེར་དུས་ག་རེ་ཟེར་དགོས་ཟེར་ན། དེ་པ་ཡོ་ལ་ཅིག་བཏང་བཞག་ཡོད་ན། ཡང་མིན་ན་མིག་ཅིག་རས་གཡོགས་ནས། Blindfold ཟེར་དེ་མིག་བཀབ་ཡ་བྱོས་བ། མིག་བཀབ་ཡ་ནག་པོ་བྱོས་བ་དེ་འདྲའི་བཀབ་བཞག་ན་གཟུགས་མཐོང་གི་མི་འདུག་བ། དེ་མིག་གིས་གཟུགས་མཐོང་བ་ལ་སྒྲིབ་པ་ཡིན་དུས་མིག་ལ་ཨ་ནི་སྒྲིབ་བྱེད་དང་བཅས་པ་ཟེར་ལབ་ཀྱི་འདུག་བ། རེད་བ། ད་ཆོས་ཉིད་དེ་མངོན་སུམ་དུ་མཐོང་བ་ལ་ཨ་ནི་ཁོ་སྒྲིབ་བྱེད་ཅིག་ཡོད་ན། ད་དཔེར་ན་ང་ཚོ་ད་ལྟ་ཡོ་ལ་བཏང་བཞག་དེ་གི་ཁོ་རང་ཡུལ་ཅན་དེ་ལས་སྒྲིབ། ཨ་ནི་ཕར་ཕྱོགས་ཡུལ་གཟུགས་དེ་ཁོ་མིག་གིས་མཐོང་བ་ལ་སྒྲིབ་པ་ཡོང་དུས་གཟུགས་ཁོ་རང་ལ་སྒྲིབ་བྱེད་དང་བཅས་ཟེར་ལབ་དགོས་རེད་བས། རེད་བ། ཡུལ་ཁོ་རང་མངོན་སུམ་དུ་མཐོང་བ་ལ་སྒྲིབ་བྱེད་དང་བཅས་པ་རེད། དེ་ཡིན་དུས། ཡུལ་ཁོ་རང་ནི་སྒྲིབ་བྱེད་དང་བཅས་པའི་ཡུལ་ཆགས་རེད་ཟེར་འདི་འདྲ་ལབ་དགོས་རེད་བས། ལ། དེ་འདྲ་མ་གཏོགས་ཅིག་གི་ཆོས་ཉིད་ཁོ་རང་ལས་དེ་ང་ཚོ་དྲི་མ་དེ་འདྲ་ད་ཁག་པོ་ཞེ་དྲག་རེད་ད། དྲི་མ་དེ་ནི་གློ་བུར་གྱི་དྲི་མ་རེད། ཆོས་ཉིད་དྲི་མ་དང་བཅས་པ་དྲི་མ་སྦྱངས་པ་ན་མྱང་འདས་དང་ཆོས་ཀྱི་སྐུ་གསུངས་པ་ལྟར་དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མ་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་། ད་འདི་ཆོས་ཉིད་ལས་སོང་བ་རེད་བ། དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མ་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར། ད་དག་པའི་ཆོས་ཉིད་ཀྱི་དགག་བྱ་ལ་ཨ་ནི་དྲི་མ་གསུངས་པ་དུ་མ་ཡོད་པར་ཐལ། ཡོད་ཟེར་ཡ། དག་པའི་ཆོས་ཉིད་ཀྱི་དགག་བྱ་དེ་ལ། བདེན་གྲུབ་ཙམ་མ་ཡིན་པ། དགག་བྱ་དེ་ལ་ཡ། འདི་བཀག་དེ་ཡ་གི་བདེན་པར་གྲུབ་པ་ཙམ་མ་ཡིན་པ། ཡ་གློ་བུར་གྱི་དྲི་མ་ཡོད་པར་ཐལ། ཡོད་ཟེར། ཡོད་ན་གློ་བུར་གྱི་དྲི་མ་དེ་དག་པའི་ཆོས་ཉིད་ཀྱི་དགག་བྱ་ཡིན་པར་ཐལ། ཡིན། དེ་གི་དགག་པར་ཐལ། དགག་ཟེར་བ། དེ་གི་དགག་ན་དག་པའི་ཆོས་ཉིད་དེ་འགོག་བདེན་ཡིན་པར་ཐལ། རེད་བ། འོ་དེ་རེད་ད། དག་པའི་ཆོས་ཉིད་འགོག་བདེན་ཆགས་སོང་བ། དག་པ་གཉིས་ལྡན་ཡིན་ཟེར་དེ་འདྲ་ཞིག་གོ་འགྲོ་རེད་ད། དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མ་གསུངས་པ་དུ་མ་ཞིག་ཡོད་པའི་ཕྱིར་དང་། ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ན། ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ན། ངལ་བ་འབྲས་མེད་དུ་འགྱུར་བའི་ཕྱིར་དང་། ད་ཨ་ནི་ཆོས་ཉིད་དྲི་མ་དང་བཅས་པ་ཟེར་ན་ཡང་མི་འདུག་དྲི་མ་དང་བཅས་པའི་ཆོས་ཉིད་དེ་ཁོ་དྲི་མ་དང་ཨ་ནི་ཁོ་ཇེ་ཕྲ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 ་སོང་ནས་ཁོ་མཐར་ཨ་ནི་ དྲི་མ་ཐམས་ཅད་ཀྱིས་དག་པའི་ཆོས་ཉིད་ཡང་ཆགས་རྒྱུ་མེད་ན། ཨ་ནི་ལམ་བསྒོམ་པ་ལ་ཨ་ནི་འབད་རྩོལ་བྱེད་པ་དེ་ད་དོན་མེད་རེད་གསུང་གི་ཡོད་རེད་བ། ངག་འབྲེལ་མེད་དུ་འགྱུར་བའི་ཕྱིར་དང་། སྲིད་ན་དེ་ཡི་དགག་བྱ་ཤེས་བྱ་ལ་ཡོད་པའི་ཕྱིར་རོ། ད་རྟགས་དེ་ལས་ང་ཚོ་བསྒྲུབ་བྱ་དེ་ག་རེ་ཆགས་སོང་ཟེར་ན། གཞི་འགའ་ཞིག་གི་སྟེང་དུ་དགག་བྱ་བདེན་པ་བཅད་པ་ལ་དོན་དམ་བདེན་པ་བྱེད་ཀྱི་རེད་དེ། དོན་དམ་བདེན་པ་ཡིན་ཚད་ཐམས་ཅད་ཀྱིས་ནི་དགག་བྱ་ཤེས་བྱ་ལ་མི་སྲིད་པས་ཁྱབ་ཀྱི་མ་རེད། ག་རེ་རྒྱག་རེད། ཡོད་ཟེར་ན། དོན་དམ་བདེན་པ་ཡིན་ན་དེའི་དགག་བྱ་ཤེས་བྱ་ལ་མི་སྲིད་པས་མ་ཁྱབ་ཡོད་ཟེར་ན། ལ། དག་པའི་ཆོས་ཉིད་ཆོས་ཅན་ལབ་དགོས་རེད། དག་པའི་ཆོས་ཉིད། འདི། རེད་བ། དག་པའི་ཆོས་ཉིད། དག་པའི་ཆོས་ཉིད་དེ་ཆོས་ཅན། དོན་དམ་བདེན་པ་ཡིན་པར་ཐལ། དེ་དགག་བྱ་ཤེས་བྱ་ལ་སྲིད་ཡ་ཐལ། སྲིད། དེ་དགག་བྱ་ཤེས་བྱ་ལ་སྲིད་རྒྱུ་དགག་བྱ་ག་རེ་བཞག་ཁོ་རང་བཀག་བསྡད་ཡག་གི་དྲི་མ་དེ། གློ་བུར་གྱི་དྲི་མ་དེ། འདི། དག་པའི་ཆོས་ཉིད་ཀྱི་དགག་བྱ་དྲི་མ་གསུམ་པོ་དུ་མ་ཞིག་ཡོད་པའི་ཕྱིར་དང་། ཆོས་ཉིད་དྲི་བྲལ་དུ་སོང་བ་མི་སྲིད་ན་ངག་དབང་འབྲེལ་མེད་དུ་འགྱུར་བའི་ཕྱིར་དང་། རེད་བ། སྲིད་ན་ཟེར་བ་ད། འོ་དེ། ད་སྲིད་ན་ག་རེ་སྲིད་ན། ཆོས་ཉིད་དྲི་བྲལ་དུ་སོང་བ་སྲིད་ན། ཨ་ནི། ཆོས་ཉིད་དེ་དྲི་མ་དང་བྲལ་བའི་ཨ་ནི་ངོ་བོ་ལ་སོང་བ་ཨ་ནི་སོང་རྒྱུ་ཡོད་ན། ད་དེ་ག་རེ་ཆགས་ཀྱི་འདུག་ཟེར་ན། དེའི་དགག་བྱ་ཤེས་བྱ་ལ་འདུ་བ་ཟེར་ད། རེད་བ། དྲི་མ་དང་བྲལ་སོང་བའི་ཆོས་ཉིད་དེ་གི་དགག་བྱ་ཤེས་བྱ་ལ་འདུ་བ་ཟེར། ད་དེ་གི་ཡི་གེ་རྟགས་དེ་གི་མི་ཡིག་ཆ་གཞན་པ་གོ་བ་ལེན་ནང་བཞིན། དོན་དམ་བདེན་པ་ཟེར་དེ་ཆོས་ཉིད་རང་ལ་སྦྱར་ནས་འགྲོ་སོང་བ། ཆོས་ཉིད་མ་ཡིན་པའི་དོན་དམ་བདེན་པ་ཅིག་བཞག་ཡ་མི་འདུག་མི་འདུག་བ་ཡ། འོ་ད་དེ་རེད། ད་དེ་ལ་དཔེ་ཡོད་རེད་བ། དཔེ་དེ་དཔེར་ན་རི་བོང་རྭ་མེད་པའི་དགག་བྱ་རི་བོང་གི་རྭ་ཤེས་བྱ་ལ་མི་སྲིད་ཀྱང་། དགག་བྱ་ཤེས་བྱ་ལ་ཡོད་པའི་བུམ་པ་བཀག་པའི་བུམ་མེད་རི་བོང་གི་རྭ་མེད་དུ་འཇོག་ནུས་པ་བཞིན་ནོ། རི་བོང་རྭ་མེད་ཡིན་ན། རི་བོང་རྭ་མེད་ཡིན་ན་དེ་གི་དགག་བྱ་ཤེས་བྱ་ལ་མི་སྲིད་པས་ཁྱབ་ཐལ་ཟེར་ན། མ་ཁྱབ། ཡོད་ཟེར་ན། བུམ་པ་བཀག་པའི་བུམ་མེད་དེ། བུམ་པ་བཀག་པའི་བུམ་མེད་དེ། བུམ་པ་བཀག་པའི་བུམ་མེད་ཟེར་དུས་བུམ་པ་མེད་པ་དེ་རེད་བ་ད། བུམ་པ་བཀག་པའི་བུམ་མེད་དེ་ཡང་རི་བོང་རྭ་མེད་པ་ཡིན་པར་ཐལ། འདོད་རེད་བ་ཡ། བདག་མེད་ན་རི་བོང་རྭ་མེད་པས་ཁྱབ་རེད། རི་བོང་རྭ་མེད་ཡིན་པར་ཐལ། ཡིན་ཟེར་བ་རེད། ཡིན་ན་དེ་ཡང་དགག་བྱ་ཤེས་བྱ་ལ་སྲིད་ཡ་ཐལ་ཟེར་ན། སྲིད་ཟེར་དགོས་རེད་བ་ཡ། བུམ་པ་ཤེས་བྱ་ལ་ཡོད་རེད་བ། བུམ་པ་མེད་པ་དེ་དགག་བྱ་བུམ་པ་བཞག་དགོས་རེད། རེད་བ། དགག་བྱ་ཤེས་བྱ་ལ་ཡོད་པའི་བུམ་པ་བཀག་པའི་བུམ་མེད་ཟེར་དོན་དེ། བུམ་པ་བཀག་པའི་བུམ་མེད་དེ་དགག་བྱ་ཤེས་བྱ་ལ་ཡོད་པར་ཐལ། ཡོད། དེ་ཡོད་ན་ཤེས་བྱ་ལ་ཡོད་རྒྱུ་དགག་བྱ་དེ་ཡོད། བུམ་པ་ཆོས་ཅན། རེད་བ། དེ་ཡང་དགག་བྱ་ཤེས་བྱ་ལ་མི་སྲིད་པས་རི་བོང་རྭ་མེད་ཡིན་པར་ཐལ། འདོད་ཟེར་དགོས་རེད་ཡ། རི་བོང་རྭ་མེད་དེ་དགག་བྱ་ཤེས་བྱ་ལ་མི་སྲིད་ཡ་ཐལ། འདི་གི་དགག་བྱ་ག་རེ་རྒྱག་རི་བོང་རྭ། རི་བོང་རྭ། རི་བོང་རྭ་མེད་དགག་བྱ་ག་རེ་རྒྱག་རི་བོང་གི་རྭ། རེད་བ། རི་བོང་གི་རྭ། འོ་དེ་ནས་བསམ་བཏང་དགོས་རེད་ད། དཔེ་དེ། དག་མ་དག་གི་ཆོས་ཉིད་སྤྱི་ལ་ཁྱབ་པའི་ཆོས་ཉིད་ཀྱི་དབང་དུ་བྱས་ན་ནི། བདག་ཉིད་བཀག་པ་ལྟ་བུ་ཤེས་བྱ་ལ་མི་སྲིད་པ་ཙམ་བཀག་པ་ལ་བྱེད་ཀྱང་ཆོས་ཅན་རིམ་གྱིས་དྲི་མས་ཇེ་དག་ཏུ་སོང་བ་ན་དེ་ཡི་ཆོས་ཉིད་ཀྱང་དྲི་མས་ཇེ་དག་ཏུ་འགྲོ་བས། ཆོས་ཅན་ཁྱད་པར་ཅན་ལ་ནི་ཆོས་ཉིད་ཀྱང་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི། ད་ང་ཚོ་ལྟ་དུས་རྣམ་གྲོལ་ལམ་གྱི་སེམས་ཀྱི་ཆོས་ཉིད་དེ་འགོག་བདེན་ཡིན་པ། དབུ་མ་དགོངས་པ་རབ་གསལ་རྗེ་བདག་ཉིད་ཆེན་པོས་གསལ་པོ་རེ་ཞིག་རེད་དེ་འདྲ་རེད་བ། གསལ་པོ་རེ་ཞིག་རེད་དེ་འདྲ་ཞིག་ད་ཡིག་ཆ་གི་མཐའ་མི་གི་སྤྱི་མཐའ་དཔྱོད་གཉིས་ཀ་དབུ་མ་སྤྱི་མཐའ་དཔྱོད་གཉིས་ཀ་ནང་ལ་དཔྱད་པར་བྱའོ་དཔྱད་པར་བྱའོ་ཟེར་མ་གཏོགས་རེད་བ། མཐའ་གཅིག་ཏུ་དེ་ནི་དོན་དམ་བདེན་པ་ཡིན་སྟོང་ཉིད་མ་ཡིན་ཟེར་དེ་འདྲ་ཡོད་མ་རེད་ད། ད་གིན་རྟགས་ལ་ཡི་གེ་ཡང་དག་མཐའ་ཁ་ཐུག་དེ་ལ་ཡང་ཁོ་རང་ཨ་ནི། ཐལ་འགྱུར་བའི་འགོག་བདེན་དོན་དམ་བདེན་པ་བཞེད་པ་ཙམ་ལ་དགོངས་པ་འདྲ་སྟེ། དཔྱད་པར་བྱའོ་ཟེར་ཡོང་གི་རེད་བ། འོ་དེ། ཆོས་ཅན་རིམ་གྱིས་དྲི་མས་ཇེ་དག་ཏུ་སོང་བ་ན་དེ་ཡི་ཆོས་ཉིད་ཀྱང་དྲི་མས་ཇེ་དག་ཏུ་འགྲོ་བས། ཆོས་ཅན་ཁྱད་པར་ཅན་ལ་ནི་ཆོས་ཉིད་ཀྱང་། དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་རེད་བ། དག་པ་ཕྱོགས་གཅིག་པ་ཟེར་དུས་རང་བཞིན་གྱིས་དྲི་མས་དག་པ་ཙམ་གྱིས་མི་ཆོག་པ། དགག་བྱ་གློ་བུར་གྱི་དྲི་མས་ཀྱང་དག་དགོས་རེད་ཟེར་དགོས་རེད་བ། རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་ཀྱང་དག་པ་རེ་དགོས་ལ། རེད་བ། ད་དེ་ཉིད་ལ་འགོག་བདེན་ཟེར་བ་ཡིན་ནོ། ད་ང་ཚོ་གི་དེ་ཉིད་ཟེར་ཡ་དེ་རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་དག་པའི་དག་ཆ་དེ་ལ་འགོག་བདེན་ཟེར་གྱི་རེད་ཟེར་བ། མི་ཚོས་ཟེར་ན་དག་པ་གཉིས་ལྡན་གྱི་ཆོས་ཉིད་དེ་ལ་འགོག་བདེན་ཟེར་གྱི་ཡིན་ཟེར་བ། དེ་ཉིད་ལ་འགོག་བདེན་ཟེར་བ་ཡིན་ནོ་ཟེར་དེ་སྒྲ་འཇུག་ས་དེ། རང་ལུགས་ཀྱི་རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་ཀྱང་དག་པ་རེ་དགོས་ལ་རེད་བ། རང་རང་གི་སྐབས་ཀྱི་གློ་བུར་གྱི་དྲི་མས་དག་པའི་དག་པ་དེ་ལ་འགོག་བདེན་ཟེར་བ་ཡིན། མ་གཏོགས་དག་པ་གཉིས་ལྡན་གྱི་ཆོས་ཉིད་ཁོ་རང་འགོག་བདེན་ཡིན་ཟེར་གྱི་ཡོད་མ་རེད་ཟེར་ཏེ། ད་ཡིག་ཆ་གཞན་པ་དེ་ཚོ་བྱས་ན་དག་པ་གཉིས་ལྡན་གྱི་ཆོས་ཉིད་ཁོ་རང་འགོག་བདེན་ཡིན། ད་ཕར་དྲང་པོ་དྲང་རྐྱང་བྱས་ན་རྟགས་དེ་ལས་དག་པ་ཕྱོགས་གཅིག་པ་ཙམ་གྱིས་མི་ཆོག་གི་ཟེར་གྱི་འདུག་རེད་བ། དག་པ་གཉིས་ལྡན་གྱི་ཆོས་ཉིད་དེ་འགོག་བདེན་འགྲོ་བསྡད་ཀྱི་འདུག་ཡ། ས་བཅུ་པ་ལས་ས་འདིའི་མཚན་ཉིད་ཀྱི་བདེན་པ་ལ་མཁས་པ་སོགས་ཀྱིས་བདེན་པའི་མིང་འདོགས་མང་དུ་བྱུང་ཡང་དེ་དག་ཀྱང་བདེན་པ་གཉིས་སུ་མི་འདུ་བ་མིན་ནོ། དབུ་མ་ལ་འཇུག་པའི་བཤད་པ་ལས་སེམས་བསྐྱེད་པ་ལྔ་པའོ། དབུ་མ་ལ་འཇུག་པ་རྒྱ་ཆེར་བཤད་པའི་དགོངས་པ་རབ་ཏུ་གསལ་བ་ལས་དོན་དམ་པའི་སེམས་བསྐྱེད་པའི་ལྔ་པའི་བཤད་པའོ། ད་ང་ཚོ་ཧྲོབ་ཙམ་འདི་རྫོགས་ཤིག་མ་ད། རེད་བ། ཡ་ད་དེ་བཞག་ཞོག